ལགས་སོ། ད་དེ་རིང་དེ་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་འཕགས་པའི་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། Social media से ཨ་ནི་དེ प्रत्यक्ष देखने वाले མི་མང་भिक्षु भिक्षुणी ཚང་མ་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། और धर्म उपासक उपासिका सभी को मंगलकामना। 10་དང་ཨ་ནི་ཚེས་པ་13་གྱི་ཉིན་མོ་ལ་ཡ། 10་से 13 तारीख तक पहले हफ्ता का རེད་དེ་ཡིན་ན་ཡང་ད། प्रवचन था। ང་རང་ལ་དམིགས་བསལ་གྱི་ལས་ཀ་རུ་འདི་འདྲ་ཐོན་ मुझे थोड़ा काम होने के कारण ཕྱིར་འཐེན་མ་བྱས་ཀ་མེད་བྱུང་བ་ཡིན་དུས་ཙང་ནས། ད་cancel हो गए। तो इसके लिए आप सभी को ཐོག་མར་དགོངས་པ་དག་ཅིག་ཞུ་ཡ་ཡིན། क्षमा चाहता हूँ। ད་དེ་རིང་ཐོག་མའི་འཆར་གཞི་བྱས་པ་ཡིན་ན། आज मेरा मूल योजना སྡེ་པ་18་གྱེས་ཚུལ་གྱི་སྐོར་ལ་ཡ། 18 संप्रदाय के विभाजन के विषय में तीन प्रकार का व्याख्या है। एक थेरवाद, एक श्रावस्तीवाद, एक फलछेदवाद का, तीन किस्म का व्याख्या बताया था। पर वो थोड़ा सा कठिनाई हो गए के कारण वो स्पष्ट नहीं हुआ। तो इसलिए मुझे थोड़ा ये डाउट हुआ कि मैंने नया एक PDF बनाया है, उसके माध्यम से आपको व्याख्या करूंगा तो और स्पष्ट होने का मुझे आशा है, क्योंकि इसमें थोड़ा सा कठिनाई है। तो पहला में ད་སྐབས་དེ་དུས་སྡེ་པའི་དུས་རབས་ལ་ཡ། उस समय जब निकाय का विभाजन के समय में སྙན་གྲགས་ཅན་རུ་དེ་འདྲས་ག་རེ་ག་རེ་བྱུང་ཡོད་ आप अपना निकाय का དེ་རིང་སྔོན་ལ་ཞུས་ན་བསམ་ आचार्य के विषय में मैं बताऊंगा पहला। ད་དེ་ཡང་དང་པོ། पहला। ད་སྡེ་པའི་གི་སློབ་དཔོན་བཤད་པའི་སྐབས་ལ་ཡ། ད་སྡེ་པ་སྡེ་པའི་ནང་བསྟན་ཟེར་ཡ་དེ་གང་ལྟར་ལོ་ངོ་སྟོང་ཕྲག་རིང་ལ་ཡ་བྱུང་བསྡད་པ་ཅིག་དར་རྒྱས་བྱུང་བསྡད་པ་ཅིག་ धर्म का निकाय जो है बहुत सालों सालों तक डेवलपमेंट हुआ था। तो उस समय में बहुत अनेकों निकाय भी निकल आए। སྡེ་པའི་གི་མཁས་པ། तो उसमें आप अपना निकाय का विद्वान आचार्य बहुत निकल के आए थे। तो सभी का विषय में तो बता नहीं पाऊंगा। ཡིན་ན་ཡང་དེ་འདྲའི་པའི་སྡེ་པ་ཚང་མའི་གི་ཅིག་མཁས་པ་ག་རེ་ག་རེ་ཡོད་པ་དེ་འདྲའི་གནས་ཚུལ་ཚང་མ་འཁོད་བསྡད་པ་དེ་འདྲའི་ཡིག་ཆ་ཡང་ཡོད་མ་རེད། पर ऐसा शास्त्र भी और कोई पुस्तक भी नहीं है कि सभी निकाय का विद्वान के विषय में लिखा हुआ है। तो पहला श्रावस्ती निकाय और श्रावक संप्रदाय के विषय में उनका आचार्य के विषय में बड़ा आचार्य के विषय में परिचय कराऊंगा। ད་དེའི་ནང་ནས་དང་པོ་ཐམས་ཅད་ཡོན་ཏན་གྱི་སྡེ་པ་ལ་ཡ་སློབ་དཔོན་ག་རེ་ག་རེ་བྱུང་ཡོད་པ་དེ་རེད། श्रावस्ती निकाय में གི་ལུགས་ལ་ཡ་མངོན་པའི་སྡེ་སྣོད། མངོན་པའི་སྡེ་སྣོད་ཀྱི་ནང་ལོགས་ནས་ད་སྐད་གྲགས་ཆེ་ཤོས་དེ་ང་རང་ཚོ་ནམ་རྒྱུན་བོད་གངས་ཅན་ལྗོངས་ལ་ཡ་མངོན་པ་སྡེ་བདུན་གསུངས་ཡོད། ད་དེ་རྒྱ་ནག་སྐད་ལ་ཡ་ཅིག་རྒྱ་ནག་གི་ཡང་གསུང་སྒྲོས་ཅིག་ལུས་གཅིག་ལ་ཡན་ལག་དྲུག་ཟེར་དེ་འདྲས་ཀྱི་ཐ་སྙད། श्रावस्तीवाद में अभिधर्म पिटक जो तिब्बती में भी बहुत व्याख्यात है, उसमें और चीनी में एक मुख्य और सात सहायक के एक रचय है। སྡེ་སྣོད། མངོན་པའི་གཞུང་མཛད་མཁན། ད་འདི་འདྲ་ཞིག་གི་ད་མཁས་པ་ཁ་ཤས་ཤིག་ཡོད་པ་རེད། ད་དེ་ཚོ་ तो ये अभिधर्म མཁས་པའི་མཁས་པ་རྩེ་གྲས་མཁས་པ་ཕུལ་དུ་བྱུང་བ་ཞིག་ཆགས་རེད། कोई आचार्य है, उसमें से पहला ད་ལྟ་ལུས་གཅིག་དང་ཡན་ལག་དྲུག་བཤད་པའི་ནང་ལོགས་ནས་ལུས་ཀྱི་བསྟན་བཅོས་མཛད་མཁན། एक मुख्य और छह सहायक ग्रंथ रचयिता पहला मुख्य एक मुख्य शास्त्र रचना करने वाले जो है आचार्य कात्यायनी पुत्र है। ད་ཀཱཏྱཱ་ཡ་ནི་བུ་ཟེར་ཡ་འདི་ད་ལྟ་ང་རང་ཚོའི་གི་སངས་རྒྱས་ བཅོམ་ལྡན་འདས་ཀྱིས་ཁོ་རང་གི་དངོས་སློབ་ཀྱི་གྲས་ལ་ཡང་ཀ་ཏྱ་ཡ་ནི་पुत्र एक जो है, भगवान बुद्ध का प्रत्यक्ष शिष्य भी एक कात्यायनी पुत्र था। ད་ལྟ་མངོན་པ་ཡེ་ཤེས་ལ་འཇུག་པ་ཟེར་ད། རྩ་བའི་གི་སྡེ་སྣོད། རྩ་བའི་གི་གཞུང་མཛད་མཁན་མངོན་པ་ཡེ་ཤེས་ལ་འཇུག་པ་མཛད་མཁན་ཀ་ཏྱ་ཡ་ནི་བུ་ཟེར་དེ་གཉིས་ཁག་ཁག་ཡིན་པ་འདྲ། གཅིག་ཡིན་ས་མ་རེད། ज्ञान प्रस्थान जो मूल ग्रंथ जो है और वो रचयिता कात्यायनी पुत्र जो दोनों अलग है। མངོན་པ་ཡེ་ཤེས་ལ་འཇུག་པ་མཛད་མཁན་གྱི་ཀ་ཏྱ་ཡ་ནི་བུ་ཟེར་ཡ་དེ་ག་དུས་བྱུང་བ་རེད། श्रवस्तीवाद का जो ज्ञान प्रस्थान रचयिता ནུབ་བྱང་ཕྱོགས་ལ་ཡ་कात्यायन पुत्र जो है, ཁོ་རང་གི་རིགས་ཀྱི་བྲམ་ཟེའི་རིགས་ལ་ཡ་སྐུ་འཁྲུངས་པ་ཅིག་ཡིན་ས་རེད། वो एक ब्राह्मण ད་ཁོང་བྱོན་ཡག་གི་དུས་ཚོད་དེ་ཐམས་ཅད་ཡོད་པར་སྨྲ་བའམ་ཡང་ན་བྱེ་བྲག་སྨྲ་བའི་གི་གྲུབ་མཐའ་གཏན་ལ་འབེབས་པའི་གི་དུས་ཚོད་དེ་འདྲ་ཅིག་ལ་ཡ་བྱོན་ཡོད་པ་ཆགས་བསྡད་ཡོད་རེད། ད་ཁོང་བྱོན་ཡག་གི་དུས་ཚོད་དེ་ཐམས་ཅད་ཡོད་ན་དེ་ཐོག་མར་གནས་བརྟན་སྡེ་པ་ལ་གྱེས་པ་श्रवस्तीवाद གནས་བརྟན་སྡེ་པའི་ཡན་ལག་ཆགས་བསྡད་ཡོད་རེད། विस्तार होने के समय में जन्म हुआ था। བྱས་ཙང་ཐམས་ཅད་ཡོད་ན་དེ་གནས་བརྟན་སྡེ་པ་ལས་གྱེས་ཚར་བའི་རྗེས་ལ། जब श्रवस्तीवाद जो ཀ་ཏྱ་ཡ་ནི་བུ་ཟེར་ཡག་དེ་བྱུང་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཁོང་བྱུང་ཡག་གི་དུས་ཚོད་དེ། ཐམས་ཅད་ཡོད་ན་གནས་བརྟན་སྡེ་པ་ལས་གྱེས་པའི་དུས་ཚོད་ལས་ཅུང་ཟད་ཕྱི་བ་ཅིག་ཆགས་བསྡད་ཡོད་རེད། जब श्रवस्तीवाद जो है, स्थिरवाद से विभाजन होने के बाद, जब या डेवलपमेंट होते समय, उसका समय में जन्म लिए थे। སྡེ་པ་ལས་ལོགས་སུ་གྱེས་པའི་དུས་ཚོད་དེ་ག་དུས་ཆགས་བསྡད་ཡོད་རེད་ཟེར་ན། སྟོན་པ་མྱ་ངན་ལས་འདས་ནས་ལོ་200ལྷག་ཙམ་ན། कब श्रवस्तीवाद जो स्थिरवाद से विभाजन हुआ, जब भगवान बुद्ध के བརྒྱ་ཕྲག་གསུམ་པའམ་དུས་རབས་གསུམ་པའི་ 200 साल के बाद या ཡིན་དགོས་ཡ་རུ་ཆགས་ཡོང་དགོས་རེད་པ། या तीसरा शताब्दी के शुरुआत में थे। དེ་འདྲ་ཡིན་དུས་ཙང་ནས་ད་ཁོང་ इस प्रकार བརྒྱ་ཕྲག་གསུམ་པའམ་དུས་རབས་གསུམ་པའི་གི་དུས་དཀྱིལའམ་དུས་རབས་གསུམ་པའི་གི་དུས་མཇུག་རུ། तीसरी शताब्दी का शुरुआत སྤྱི་ལོ་མ་ཚེས་གོང་གི་ལོ་150ཡས་མས་དེ་འདྲ་ཅིག་ལ་ཡ། 150 ईसा पूर्व में या 150 साल में जन्म थे। རྒྱ་ནག་གི་ལོ་ཙཱ་བ་ཆེན་པོ་ཞོན་ཙང་ངམ་ཧྱན་ཙང་ཁོང་གིས་མཛད་བཞག་པའི་གི་ད་རྒྱ་གར་གྱི་ནང་དེའི་ནང་ལོགས་ལ་ཡ། के अनुसार जब བུ་ཆེན་པོ་དེ་སྟོན་པ་མྱ་ངན་ལས་འདས་ནས་ལོ་300འི་ནང་ལོགས་ལ་འཁྲུངས་པ་རེད་ཟེར་དེ་འདྲ་གསུངས་ཡོད་རེད། भगवान बुद्ध परिनिर्वाण के 300 साल के बाद जन्म ऐसा बताया है। उसका जो शिष्य མཛད་བཞག་པའི་གི་མཛོད་ཀྱི་འགྲེལ་པ་ཟེར་ནའང་འདྲ་འདུག་མཛོད་ཀྱི་བརྗེད་བྱང་ཞིག་ཡོད་རེད། དེའི་ནང་ལོགས་ལ་ཡ་ལོ་300འི་མཇུག་ལ་ཡ་འཁྲུངས་པ་རེད་ཟེར་དེ་འདྲས། ད་ག་ད་ जो का एक टीका है, जो का टीका में 300 साल के अंत में जन्म ऐसा बताया। ག་རེ་ཟེར་ད་བརྒྱུད་པའི་རིམ་པ་འདྲ་པོ་དེ། जो ཁོ་རང་ལ་ཡ་ད་ཅིག་ Katyayana पुत्र का དེ་ཚོ་ག་འདྲས་མར་བརྒྱུད་ཡོད་རེད། བརྒྱུད་པའི་རིམ་པ་དེ་ག་འདྲས་རེད། कहाँ से वहाँ का परंपरा जो कहाँ से आया, བཤད་ཚུལ་མི་འདྲ་བ་མང་པོ་ཞིག་ཡོང་བསྡད་ཡོད་རེད། इसमें भी व्याख्या, अनेकों व्याख्या है। གལ་ཡོད་མ་རེད། དཔེར་ན་རྒྱ་ནག་ एक प्रत्यक्ष एक व्याख्या नहीं है, पर अनेकों व्याख्या है। མཛད་བཞག་པའི་གི་བསྟན་བཅོས་གསུམ་གྱི་གསང་དོན་ཟེར་ཏེ། ད་བསྟན་བཅོས་གསུམ་ चीनी विद्वान 解讲 ने बताया है དབུ་མ་རྩ་བ་ཤེས་རབ་བྱས། དབུ་མ་བཞི་བརྒྱ་པ་བྱས། ཨ་ནི་སྒོ་12པ་བྱས་བྱས། तीन शास्त्रों का ཨ་ནི་རྒྱ་ནག་ལ་ཡང་དབུ་མའི་གི་བསྟན་བཅོས་ तीन गुप्त शास्त्र में बताया गया। བྱས་ཙང་ཁོང་གིས་བསྟན་བཅོས་དེ་གསུམ་པོའི་གི་གསང་བའི་དོན་ཡང་ད་དཀའ་གནད་དེ་ཚོ་མར་གསུངས་བཞག་རྒྱུ་ཅིག་གི་དཔེ་ཆ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཉེར་སྦས་ཀྱིས་གང་པོ་ལ་ད་བརྒྱུད་པ་གཏད། གང་པོས་མེ་ཙ་ཀ་ཟེར་ཡ་དེ་ལ་བརྒྱུད་པ་གཏད། མེ་ཙ་ཀ་ཟེར་ཡ་དེ་གིས་ཨ་ནི་ཀ་ཏྱ་ཡ་ནའི་བུ་ལ་ཡང་བརྒྱུད་པ་གཏད་པ་རེད་ཟེར་ཡ་ཅིག་ད་གང་ལྟར་བརྒྱུད་པའི་གི་བྱུང་རིམ་རེད་པ་དེ་གསུངས་ཡོད་རེད་དེ། ཡིན་ན་ཡང་ད་དེང་དུས་མཁས་པ་མང་པོ་ཞིག་གིས་གང་པོ་དང་མེ་ཙ་ཀ་ཟེར་ཡ་བྱོན་ཡག་གི་དུས་ཚོད་དེ་ཨ་ནི་ཀ་ཏྱ་ཡ་ནའི་བུ་བྱོན་ཡག་གི་དུས་ཚོད་ལས་ प्रेषित किया। मिका ने कात्यायन पुत्र को धर्म का प्रेषित किया, बताया गया। जब ये तीन शास्त्र गुप्त में बताया गया, ये जो बताया गया है, इसमें सभी का विश्वास नहीं माना जाता है। ད་དེ་ནས་འཕགས་པ་ཀ་ཏྱ་ཡ་ནའི་བུ་ཆེན་པོ་ཁོང་གི་གསུང་རྩོམ་མམ་ད་ཁོང་གི་ Katyayana का जो रचना और प्रभाव जो है, འཕགས་པ་ཀ་ཏྱ་ཡ་ན། आर्य कात्यायन पुत्र जो ཡོད་པར་སྨྲ་བའི་གི་རྩ་བའི་བསྟན་བཅོས་མངོན་པ་ཡེ་ཤེས་ལ་འཇུག་པ་ཟེར་ཡ་དེ་ཁོང་གིས་མཛད་པ་རེད། ད་དེ་ बाद का मुख्य ग्रंथ है। རྩ་བའི་བསྟན་བཅོས་འདྲ་བསྟན་བཅོས་དཔེ་གལ་ཆེ་ཤོས་དེ་ཨ་ནི་མངོན་པ་ཡེ་ཤེས་ལ་འཇུག་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། प्रज्ञप्ति, वह जो है उसने रचना किया था। སྲོལ་འབྱེད་མཁན་འདྲ་པོ་དེ། ད་མངོན་པ་ཡེ་ཤེས་ལ་འཇུག་པ་དེ་ཁོ་ཚོའི་རྩ་བའི་བསྟན་བཅོས་འདྲ་པོ་ཆགས་བསྡད་ཡོད་རེད་དེ། ཀ་ཏྱ་ཡ་ནའི་བུ་ཆེན་པོས་མཛད་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཀ་ཏྱ་ཡ་ནའི་བུ་ཆེན་པོ་དེ་ཐམས་ཅད་ཡོད་གནས་ཀྱི་མངོན་པའི་གི་སྲོལ་འབྱེད་མཁན་ངོ་མ་དེ་ད་ཁོང་རེད་ལབ་པ་ཡིན་ན་ལབ་ཆོག་ཡ་འདྲ་པོ་ཞིག་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ Katyayana पुत्र जो है, श्रावस्तिकवाद का ཆེ་མཐོང་ཞེ་པོ་ཅིག་ཞུ་གི་ཡོད་རེད། शास्त्रवाद ད་དེ་ད་ཁོང་གིས་མཛད་བཞག་པའི་མངོན་པ་ཡེ་ཤེས་ལ་འཇུག་པ་ཟེར་ཡོད་རེད་པ། मानते हैं, क्योंकि उसने एक प्रमुख ग्रंथ लिखा है। སྔོན་མ་ང་ཚོའི་གི་བཀའ་བསྟན་འགྱུར་ནང་ལོགས་བོད་ཀྱི་བཀའ་བསྟན་འགྱུར་ནང་དེ་ཡོད་མ་རེད། ཡིན་ན་ཡང་ཕྱིས་སུ་དེ་ནས་རྒྱ་ནག་གི་ कांग्यू अत्येरको में ये जो मुख्य ग्रंथ ज्ञान प्रस्थान नहीं है, बाद में जब चीनी एक विद्वान तिब्बती मठ विहार में गए और वहाँ पर अध्ययन किए। वो जो विद्वान जो है फाचुंग छोफाक, उसने ज्ञान प्रस्थान और दूसरा ग्रंथ भी चीनी से तिब्बती भाषा में ट्रांसलेट किए। उसके बाद पुस्तक में प्रकाशित किए। आज हमारे पास जो ज्ञान प्रस्थान और ཤེས་བྱ་ཆེན་མོ་जो शास्त्र है, आज हमें देखने मिलता है। उससे पहले ये दो शास्त्र जो तिब्बती शास्त्र कांग्यू में नहीं। ཕྱོགས་གཅིག་ནས་སངས་རྒྱས་ཀྱི་བཀའ་ཡི་འགྲེལ་པ་ལྟ་བུ་ཆགས་བསྡད་ཡོད་རེད། उनका जो ज्ञान प्रस्थान जो शास्त्र जो है, बुद्ध का वचन का टीका है और या भगवान बुद्ध का वचनों का कलेक्शन भी माना गया है। तो ज्ञान प्रस्थान शास्त्र में जो है, यानी श्रावस्तिवाद का मेन सिद्धांत के विषय में विचारों में लिखा गया है। རྒྱ་ནག་གི་ཐ་སྙད་ལ་ཡང་ལུས་གཅིག་དང་ཡན་ལག་དྲུག་ཡང་ན་ལུས་གཅིག་དང་རྐང་པ་དྲུག་ཟེར་ཡག་གི་དེ་འདྲས་ཀྱི་ད་མངོན་པའི་གི་གཞུང་དེ་འདྲས་བྱུང་ཡིན་པ་རེད། ད་དེའི་གི་མངོན་པའི་གི་མངོན་པ་སྡེ་བདུན་ चीनी भाषा में इसे बताया गया है कि མངོན་པའི་ལྟ་གྲུབ་ཀྱི་གཞུང་མ་ལག་ཆ་ཚང་བ་ एक मूल और छह पद भी बोला गया है और एक मूल और छह सहायक भी बताया गया है। མངོན་པ་ཡེ་ཤེས་ལ་འཇུག་པ་ཕུད་པའི་ད་དེ་མ་ཡིན་པའི་ད་ཡན་ལག་དྲུག་གི་བསྟན་བཅོས་ཟེར་ཡག་དེ། प्रज्ञा प्रस्थान मुख्य शास्त्र के अलावा छह। མངོན་པའི་གཞུང་གཞན་དྲུག་པོ་འདི་སུས་མཛད་པ་རེད་ལབ་ཡིན་ན། तो ད་དང་པོ་དེ་དེ་རེད། མངོན་པ་འགྲོ་བའི་རྣམ་ छठवां, छह जो प्रस्थान, जो शास्त्र जो किसने लिखा है? དེ་ཨ་ནི་རྒྱ་སྐད་ནང་ལོགས་ལ་संगीति पर्याय में 12 भाग है, सारिपुत्र द्वारा रचित। གསུང་རྒྱུན་གཅིག་ལ་ཡ་གནས་བརྟན་སུས་པོ་ और तिब्बती और भारतीय के अनुसार གསུང་གི་ཡོད་རེད། महाकौशल्या ने लिखा है, ऐसा भी बताया गया है। ཡོད་ས་མ་རེད། དེ་ཡང་བསྒྱུར་མཁན་དེ་ཐང་གི་སྡེ་སྣོད་གསུམ་པ་ཤན་ཙང་གིས་བསྒྱུར་བཞག་པ་དེ་འདྲ་ཅིག་རེད། ཞོན་ཙང་གིས་བསྒྱུར་བཞག་པ་ཅིག་རེད། ད་དེ་ནས་གཉིས་པ་དེ་མངོན་པ་ཆོས་ཀྱི་ཕུང་པོ་ཟེར་ཡག་དེ་རེད། མངོན་པ་ཆོས་ཀྱི་ཕུང་པོ་ཟེར་ཡག་དེ་དེ་ལ་བམ་པོ་12ཡོད་རེད། अभिधर्म धर्म स्कंध, इसमें भी 12 भाग है। ये भी चीनी भाषा में मोगली द्वारा रचित किया है और भारतीय तिब्बती के अनुसार ये जो है सारिपुत्र द्वारा लिखा गया था, ऐसा बताया गया है। पर शुआनज़ांग ने चीनी भाषा में अनुवाद किया। तीसरा जो है अभिधर्म ज्ञप्ति द्वारा शास्त्र, पाद शास्त्र। ये कात्यायन पुत्र द्वारा रचित किया है और भारतीय तिब्बती के अनुसार मोगली द्वारा लिखा गया बताया गया है। पर सांग राजवंश के समय में अनुवाद किया था। ये तिब्बती भाषा में भी इसका अनुवाद है। ད་དེ་ནས་བཞི་པ་དེ་མངོན་པ་རྣམ་ཤེས་ཀྱི་ཚོགས་ཟེར། चौथा अभिधर्म རྣམ་ཤེས་ཀྱི་ཚོགས་ཟེར་ཡ་དེ་ལ་ विज्ञान काय। इसमें 16 भाग है। ये देव शर्मा द्वारा रचित किया है। चीनी और तिब्बती दोनों एक ही व्याख्या करते हैं, सहमत है कि ये शुआनज़ांग द्वारा चीनी में अनुवाद किया। पांचवा जो है अभिधर्म ग्रंथ, इसमें 18 भाग है। དེ་ཡང་དེ་མཛད་པ་པོ་དེ་སློབ་དཔོན་ཡེ་ཤེས་ཀྱིས་མཛད་པ་རེད། इसका रचयिता जो है वसुमित्र है। མཛད་པ་པོ་སུ་ཡིན་པ་དེ་ལ་ད་རྒྱ་བོད་གཉིས་ཀ་ཞལ་མཐུན་པ་བྱས། དེ་ཡང་ ये इसमें भी चीनी और तिब्बती दोनों किसने लिखा है करके सहमत है। ह्वेनसांग द्वारा चीनी अनुवाद किया है। छठवां जो है अभिधर्म धातु काय, ये जो है इसका रचयिता जो है वसुमित्र द्वारा रचित किया है। དེའི་གི་ཡང་མཛད་པ་པོ་ལ་ཡང་དེ་གསུང་སྟངས་མི་འདྲ། इसका जो किसने रचयिता के विषय में भारतीय और तिब्बती གང་པོས་མཛད་པ་རེད་ཟེར་ཅིག་ पूर्ण ने लिखा है, ऐसा बताया गया है। पर ह्वेनसांग द्वारा चीनी में अनुवाद किया था। ད་གཞུང་དེ་འདྲ་ཡིན་དུས་ཙང་ནས་ད་དེའི་རྗེས་ལ་ཡང་ཨ་ནི་ཕྱིས་སུ་ད་ལྟ་དེ་མངོན་པ་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡ་དེ་དགྲ་བཅོམ་པ་500་གི་ད་འགྲེལ་པ་དང་། जब बाद में अभिधर्म महाविभाषा शास्त्र जो है, མངོན་པ་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡ་བམ་པོ་200་ཡོད་དེ་ཅིག་ཡོད་རེད་པ། དེ་ཡང་རྒྱ་ནག་སློབ་དཔོན་ཤན་ཙང་གིས་རྒྱ་སྐད་ཐོག་ལ་ཡང་ जो आचार्यों ने लिखा था, वो भी शुआनज़ांग ने चीनी भाषा में अनुवाद किया। སྙིང་བཅུད་ཐམས་ཅད་བསྡུས་བསྡད་པའི་གི་གཞུང་ལུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། གཞུང་ལུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ག་དེ་ཚང་མ་ལོ་ད་ལྟ་མངོན་པ་སྡེ་བདུན་སྡེ་བདུན་ག་ལོ་ད་ལྟ་ཆ་ཚང་བ་དེ་རྒྱ་ཡིག་ཐོག་ལ་ཡོད་བསྡད་པ་ཅིག་རེད། ད་དེའི་ནང་ནས་བརྒྱ་ཆ་ ये जो एक मुख्य छह ग्रंथ, छह सहायक ग्रंथ जो है, सभी चीनी भाषा में अनुवाद हुआ है और ज्यादातर ह्वेनसांग ने अनुवाद किया था। ད་གིན་གོང་ཞུས་པ་ནང་བཞིན་ཕྱིས་སུ་མངོན་པ་ཡེ་ཤེས་ལས་བྱུང་བ་དང་བྱེ་བྲག་ཏུ་བཤད་པ་ཆེན་པོ་དེ་ད་ལྟ་མཇལ་ཡ་ཡོད་རེད་པ། बाद में तिब्बत में भी ད་དེང་སང་ཞིབ་འཇུག་པ་ཁ་ཤས་ཀྱིས་ད་ལྟ་མངོན་པ་སྡེ་བདུན་མཛད་མཁན་ दो शास्त्र जो है तिब्बती भाषा में अनुवाद किए हैं। ཤཱ་རིའི་བུ་ཟེར་ཡ་དང་མོའུ་འགལ་བུ་ཟེར་ཡ་དེ་འདྲ་མང་པོ་ཞིག་འདུག་བ། तो आधुनिक विद्वान, आधुनिक शोधकर्ता के अनुसार ཤཱ་རིའི་བུ་ཟེར་ཡ་མོའུ་འགལ་བུ་ཟེར་ཡ་དེ་ Shariputra जो मंगलीपुत्र के ऐसा बता रचित जो नाम लिया गया। དེ་ཚོས་མཛད་པ་རེད་གསུང་གི་ཡོད་རེད་པ། ཡིན་ན་ཡང་ད་དེང་དུས་ཀྱི་ཞིབ་འཇུག་པ་མང་པོ་ཅིག་གིས་མཚན་དེ་ཤཱ་རིའི་བུ་དང་མོའུ་འགལ་བུ་ལ་མཚན་གཡར་བ་དང་། ཡང་ན་དེ་ཚོའི་གི་བརྒྱུད་པའི་ विद्वान के अनुसार शायद सारिपुत्र मंगली ने लिखा नहीं है, बल्कि उसका नाम लिया गया है, या तो उसका परंपरा से संबंध है, ऐसा बताया गया है। ना कि वो बुद्ध का प्रत्यक्ष शिष्य सारिपुत्र मंगली ने लिखा, ऐसा मानते हैं आधुनिक शोधकर्ता। ད་དེའི་རྗེས་ལ་ཡང་ད་དང་པོ་མངོན་པ་སྡེ་བདུན་བྱུང་རེད་པ། མངོན་པ་སྡེ་བདུན་གྱི་རྗེས་ལ་ཡང་ཨ་ནི་དེ་རེད། བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡག་གི་གཞུང་། ད་ལྟ་ང་ཚོ་རྒྱ་ཡིག་ནང་ཐོག་ལ་ཡང་ཨ་ནི་མང་ཤོས་དེ་ལ་བམ་པོ་200་ཡོད་རེད་པ། བམ་པོ་200་ཡོད་བསྡད་པ་དེ་ཨ་ནི་བྱེ་བྲག་ཏུ་སྨྲ་བའམ་ཐམས་ཅད་ཡོད་གནས་པའི་གི་གཞུང་ལུགས་ཀྱི་པའི་ལྟ་གྲུབ་ཀྱི་སྙིང་བཅུད་ཚང་མ་བསྡུས་བསྡད་པ་དེ་འདྲ་ཅིག་གི་གཞུང་ལུགས་ཆེན་པོ་ཆགས་བསྡད་ཡོད་རེད་པ། ཐམས་ཅད་ཡོད་གནས་ཀྱི་བྱེ་བྲག་ཏུ་བཤད་པ་ཆེན་པོ་བརྩམས་པའི་སྐབས་ལ་ཡང་སྐབས་དེ་དུས་ श्रावस्तीवाद ने अभिधर्म महाविभाषण शास्त्र बताए। སངས་རྒྱས་ལྷ་ཞུ་ཡག་དང་དབྱངས་སྒྲོགས་ཞུ་ཡག་དང་ཆོས་སྐྱོབ་ཞུ་ཡག་ཡེ་ཤེས་ཞུ་ཡག་འདི་འདྲས་ཀྱི་བཙུན་པ་ཆེན་པོའམ་སློབ་དཔོན་ཆེན་པོ་ལྔ་ཡི་གི་འདོད་པ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་བྱས་ནས་ आचार्य का वचन एकत्रित किया और उसके बाद अभिधर्म विभाषा शास्त्र रचा किया। བྱེ་བྲག་སྨྲ་བའི་བཙུན་པ་བཞི། འམ་ཡང་ན་ཐམས་ཅད་ཡོད་གནས་ཀྱི་བཙུན་པ་བཞི། महान व्याख्यान संप्रदाय का चार आचार्य भी बताया गया है। ད་བཙུན་པ་བཞི་པོ་དེ་ག་རེ་ག་རེ་རེད་ལབ་ཡིན་ན། བཙུན་པ་ཆོས་སྐྱོབ། चार आचार्य जो है, བཙུན་པ་ཡེ་ཤེས་དང་བཙུན་པ་སངས་རྒྱས་ལྷ་བཙུན་པ་དབྱངས་སྒྲོགས་ཟེར། पूजनीय धर्मत्रय, ད་འདིའི་ནང་ལོགས་ལ་ཡང་ང་ཚོས་ཅིག་གོ་བ་ལེན་ पूजनीय वसुमित्र, ཐམས་ཅད་ཡོད་གནས་དང་བྱེ་བྲག་སྨྲ་བ་ཟེར་ཡ་དེ། पूजनीय बुद्धदेव, དོན་གཅིག་མིང་གི་རྣམ་གྲངས་རེད་པས་ཟེར་ལབ་ཡིན་ན། ད་ཅིག་ག་རེ་ཞུ་རེད། ཕྱིས་སུ་ད་དོན་གཅིག་མིང་གི་རྣམ་གྲངས་ཀྱི་སོར་ཆགས་པ་རེད་བ། ཡིན་ན་བྱུང་རིམ་གྱི་དབང་དུ་བསམ་བློ་བཏང་པ་ཡིན་ན། ཕལ་ཆེར་དང་པོ་ཐམས་ཅད་ཡོད་ན་ཟེར་ཡག་དེ་བྱུང་རེད་བ། དེ་ནས་བྱེ་བྲག་སྨྲ་བ་ཟེར་ཡག་དེ་བྱུང་ཡོད་ས་རེད་བསམ་तो पहला जो है, श्रावस्तीवाद का संप्रदाय उत्पन्न हुए, उसके बाद ही महान व्याख्या संप्रदाय निकल आए। ཐམས་ཅད་ཡོད་ན་ཟེར་ཡག་གི་སྡེ་པ་ཞིག་གྱེས་པ་རེད་བ། जब श्रावस्तीवाद जो है, स्थिरवाद से निकल के आए, वो पहले निकल। जब महान व्याख्यान संप्रदाय, इसका नाम पढ़ने के कारण भी अभिधर्म महाविभाषा शास्त्र का अध्ययन करना या उसके विषय में बताना, उसी को धारणा करना के कारण उसको महाव्याख्यान संप्रदाय बताया। इसलिए पहला श्रावस्तीवाद आए थे। जब श्रावस्तीवाद आए थे, उस समय अभिधर्म विभाषण शास्त्र नहीं था। མངོན་པ་སྡེ་བདུན་གྱི་གཞུང་དེ་ཚོ་ཨ་ནི་རིམ་པས་བཞིན་དུ་བྱུང་། མངོན་པ་སྡེ་བདུན་གྱི་གཞུང་དེ་ཚོ་བྱུང་བའི་རྗེས་ལ་ཨ་ནི་གཞི་ནས་ श्रावस्तीवाद के बाद ही ག་རེ་ཞུ་དགོས་ད། ད་ལྟ་सातों པོ་ཏི་གསུམ་པ་བྱས་པའི་སྐབས་དུ་བ། དེ་ནི་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡག་ཕྱོགས་སྒྲིག་བྱས། བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡག་ཕྱོགས་སྒྲིག་བྱས་ནས་ཨ་ནི་བྱེ་བྲག་ उसके बाद अभिधर्म महाविभाषा शास्त्र आए। ཨ་ནི་བྱེ་བྲག་ཏུ་བཤད་པ་ཆེན་པོའི་གཞུང་དེ་ཚོ་འཆད་ཉན་བྱས་ཡོང་དུས་ཙམ་ཨ་ནི་གཞི་ནས་ उसमें अध्ययन किए। བྱེ་བྲག་སྨྲ་བ་ཟེར་ཡག་དེ་བྱུང་འདུག་བ། अध्ययन करने के बाद उसमें उसके फल फैलाव होने के कारण महान विभाग व्याख्यान संप्रदाय ऐसा नाम प्राप्त। बाद में वो एक ही नाम, एक ही अर्थ का माना गया। पहला धर्म त्रय के विषय में དྷརྨ་ཏརྟ་ཟེར་ཡག་གི་ད་དེ་རེད། ད་དེ་ལ་ཡང་བྱེ་བྲག་སྨྲ་བའི་བཙུན་པ་དེ་ཁོང་གིས་ད་དང་པོ་མཛད་རྣམ་འདྲ་པོ་དང་ཁོང་གི་ཤུགས་རྐྱེན་ག་རེ་ཡིན་པ་དེ་ངོ་སྤྲོད་ཞུས་པ་ཡིན་ན། उस धर्म त्रय के, उसका बौद्ध धर्म ग्रंथ མཚན་ཡོད་བསྡད་པ་དེ་འདྲའི་གི་པའི་ད་གང་ཟག་རུ་དེ་འདྲའི་བཞི་ཙམ་བྱུང་འདུག་དེ་ནས་ཡིན་དུས་ཙང་ནས་ धर्म त्रय नाम का, एक ही नाम का छह व्यक्ति भी आए थे। और वो सभी ये भी नहीं कि महाव्याख्यान संप्रदाय का आचार्य था। अभी जब हम जो बता रहे, अभी का जो उस जो धर्म त्रय के, उसके ग्रंथ के ཆེན་པོ་ལ་སོགས་པ་གི་ཐམས་ཅད་ཡོད་གནས་ཀྱི་གཞུང་ལུགས་དེ་ཚོའི་ནང་ལོགས་ལ་ཡ་ཁོང་ལ་ཡ་བཙུན་པ་ཆོས་སྐྱོབ་ཟེར་ཡ་དང་འཕགས་པ་ཆོས་སྐྱོབ་ཟེར་ཡ་དེ་འདྲས་ཀྱི་བའི་ག་རེ་ཞུ་རེད། ཁོང་གི་མཚན་འབོད་དུས་ཙང་ནས་པའི་གུས་ཞབས་དང་བཅས་ནས་བཀུར་སྟི་དང་བཅས་ महाविभाषा में, शास्त्र में ये बताया गया कि प्रसिद्ध धर्म त्रय ऐसा भी बताया। རྐྱང་པ་འབོད་བྱས། དམིགས་བསལ་ཆོས་སྐྱོབ་ཟེར་ཡ་མ་འབོད། या བཙུན་པ་पूजनीय ཟེར་མིང་རྐྱང་པ་འབོད་ནས་དེ་འདྲས་ཀྱི་ཐོག་ནས་ད་ पूजनीय ऐसा करके भी མཚན་དེ་འདྲའི་བེད་སྤྱོད་བཏང་ཡ་བྱུང་ཡོད་རེད། བྱས་ཙང་ नाम बताया गया है। བྱེ་བྲག་སྨྲ་བའི་གི་ནང་ལོགས་ལ་ཡང་ཁོང་ལ་ཅིག་ཆེ་མཐོང་དམིགས་བསལ་ཡོད་བསྡད་པ་व्याख्यान संप्रदाय में उसको बहुत ही आदर था और उसके विषय उसका बहुत ही इन्फ्लुएंस था। ད་ལྟ་སློབ་དཔོན་ཞོན་ཙང་གི་སློབ་མ་བུ་ཀོང་ཟེར་ཅིག आचार्य ཞོན་ཙང་का उसका शिष्य བུ་ཀོང་ने बताया गया है कि ཆོས་སྐྱོབ་དེ་ལེགས་སྦྱར་གྱི་མིང་ལ་ཡང་དྷརྨ་ཏརྟ་ཟེར་ལབ་ཡོད་རེད། संस्कृत नाम जो है धर्म त्रय, निर्वाण के 300 वर्ष के बाद, भगवान बुद्ध निर्वाण के बाद आए थे, ऐसा बताया गया। ཀ་ཏྱ་ཡ་ནའི་བུ་ཟེར་ཡ་དང་གི་ཆོས་མངོན་པ་ཡེ་ཤེས་ལ་འཇུག་པ་བརྩམས་མཁན་ཀ་ཏྱ་ཡ་ནའི་བུ་ཟེར་ཡ་དེ་བྱོན་ནས་རིང་པོར་མ་ལོན་པའི་སྐབས་ལ་ཡ་ཨ་ནི་ཁོང་ Katyayana पुत्र के ཡང་ད་ལྟ་ཐང་གི་སྡེ་སྣོད་གསུམ་པ་ཤན་ཙང་གིས་གསུངས་པ་ལྟར་བྱས་པ་ཡིན་ན། ཨ་ནི་ཁོང་གི་འཁྲུངས་ཡུལ་དེ་ད་ལྟ་གན་དྷ་ར་ཟེར། གན་དྷ་ར་ཟེར་ཡ་གི་ཨ་ནི་ལུང་པ་དེ་ཆགས་བསྡད་ཡོད་རེད། गंधार में जन्म था। तांग शुआन चांग के अनुसार उसका जन्म जो था गंधार में हुआ था। श्रावस्ती ग्रंथों में उनका बार बार उसके विषय में पदों में उद्धृत किया है। जो पूजनीय धर्मदत्त श्रावस्ती भीतर भी एक མདོ་སྡེ་འཛིན་པ། མདོ་སྡེ་གཙོ་བོ་བྱེད་མཁན། མདོ་སྡེ་འཛིན་པ་ཅིག་དང་सूत्रों के समर्थक थे और एक दृष्टांतिक था। ཨ་ནི་ཁོང་གི་ཐམས་ཅད་ཡོད་གནས་ཀྱི་མངོན་པའི་གི་ལུགས་སྲོལ་སྦྱོར་བ། श्रावस्ती में जो अभिधर्म परंपरा के མདོ་སྡེ་འཛིན་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ वो जो है शास्त्रों का समर्थक थे, तो अभिधर्म को आलोचना भी करते थे। དེ་ཡང་ད་ལྟ་ཕྱིས་སུ་རྒྱ་ནག་ལ་ཡང་བྱོན་པའི་གི་རྒྱ་ཡི་སློབ་དཔོན་དབྱིང་ཧྲུན་ཟེར་ཡ་དེ་ चीनी आचार्य इंग शुन ने भी लिखा है कि བཙུན་པ་ཆོས་སྐྱོབ་ཀྱི་བྱོན་པའི་གི་དུས་ पूजनीय धर्मत्रय के समय में དུས་རབས་དེའི་ནང་ལོགས་ལ་ཡང་ཆོས་མངོན་པའི་གི་ལུགས་དེ་ཚོ་ཨ་ནི་དར་རྒྱས་ अभिधर्म के སྒང་རུ་དེ་འདྲ་ཞིག་རེད། परंपरा जो है प्रख्यात होते या डेवलपमेंट होते समय में, पर आचार्य धर्मत्रय जो है शास्त्रों का समर्थक थे। དེ་འདྲ་ཡིན་དུས་ཙང་ནས་ད་དང་པོ་ཁོ་རང་ལུགས་སྲོལ་རྙིང་པ་ཟེར་མ་རེད་པས། ད་ तो ये जो है पुराने མདོ་སྡེ་གཙོ་བོ་རྒྱུན་འཛིན་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ ख्यालात वाले या शास्त्र परंपरा वाले थे। जब बाद में धर्मत्रय के बाद में और अभिधर्म परंपरा जो प्रख्यात होते गए, बढ़ते गए। མངོན་པའི་སྡེ་སྣོད་ལ་ཡང་གལ་ཆེན་པོ་བརྩི་ཡ་དེ་ལ་ཡང་དགག་པ་རྒྱག་རོགས་དེ་འདྲས་གནང་ཡོད་རེད། जब ये बढ़ते गए, प्रख्यात होते गए अभिधर्म, उसके बाद अभिधर्म को आलोचना करने लग गए। ད་སྡེ་པ་འདྲ་པོ་ཁོངས་གཏོགས་བྱས་པ་ཡིན་ན་ཐམས་ཅད་ཡོད་གནས་ཀྱི་སྡེ་པ་ཆགས་ उसका जो संप्रदाय जो स्वतंत्र संप्रदाय थे। ཁོ་རང་གི་ཅིག་ག་རེ་རེད། དགོངས་པ་བཞེས་ཕྱོགས་ཟེར་ན་འདྲ་འདུག་ལྟ་བ་ལངས་ཕྱོགས་འདྲ་པོ་དེ་གཙོ་བོ་མདོ་སྡེ་ལ་ཡང་གལ་ཆེན་པོ་བརྩི་མཁན་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕྱིས་སུ་མདོ་སྡེ་པ་དེ་ཚོའི་གི་ཨ་ནི་ཁོང་ཅིག་ག་རེ་རེད། ད་ཁོ་རང་ཚོའི་གི་ད་ཅིག་མཁས་པ་སྔ་མ་འདྲ་པོ། ཁོ་རང་ཚོའི་བརྒྱུད་པ་སྔ་མ་འདྲ་པོ་དེ་འདྲའི་ཅིག་ལ་ཡང་ धर्मत्रय जो का संप्रदाय जो श्रावस्तीवाद थे, पर उसका सिद्धांत जो स्वतंत्रवाद थे। ཐེག་པ་ཆེན་པོ་དང་ཐག་ཉེ་བའི་གི་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ལ་ཡང་ पूजनीय धर्मत्रय जो है ཡོད་བསྡད་པ། महायान में भी बोधिसत्व के विषय में ད་ལྟ་གཞུང་ལུགས་དེ་ཚོའི་ནང་ལ་གསལ་གྱི་ཡོད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་ལ་ཡང་གནའ་སྔ་མོ་བཙུན་པ་ཆོས་སྐྱོབ་ལ་ཡང་བྱང་ཆུབ་སེམས་དཔའ་བྱས་བྱས། དེ་འདྲའི་ प्राचीन चीनी में उसको बोधिसत्व धर्मत्रय भी कहा जाता था। कारण जो है, ཉན་ཐོས་སྡེ་པའི་གཞུང་གི་ནང་ལོགས་ལ་ཡང་ཅིག་བྱང་ཆུབ་སེམས་དཔའི་སྐོར་བཤད་ཡོང་དུས་ཙང་ནས་དེ་ལ་ཡང་ཁོ་རང་གི་ श्रावस्तीवाद में बोधिसत्व के विषय में बताया गया था, उसमें उसका बोधिसत्व के विषय में दृष्टिकोण अच्छा था और महायान के करीब था, इसलिए उसको बताया गया कि बोधिसत्व नाम भी दिया गया। आचार्य धर्मत्रय के रचना, उसका एक प्रत्यक्ष लिखा हुआ कोई पुस्तक ग्रंथ अभी नहीं है। उसने एक कलेक्शन किया या धर्मपद संकलन किया हुआ, धर्मपद जो 天经 में आते हैं। वो, हाँ, धर्मपद जो है उसने संकलन किया। མདོ་སྡེ་དེ་ཚོའི་ནང་ལོགས་ལ་ཚིགས་སུ་བཅད་པ་རྐང་པ་བཞི་པ་དང་རྐང་པ་དྲུག་པ་དེ་ཚོ་ཚང་མ་ལ་ཚུར་རུག་རུག་བཟོས་བྱས། ཨ་ནི་དོན་གྱི་གོ་རིམ་ནང་शास्त्र में जो है चार छह पंक्तियों को और विषय में के अनुसार संकलन किया गया है। ये जो है सभी संप्रदाय में से आप अपने संप्रदाय में ये इसका अर्थ था, पर बाद में धर्मत्रय ने सभी धर्मों का जो सार जो है संकलन किया है। ཕྱོགས་སྒྲིག་བྱས་བཞག་པའི་གི་ཆོས་ཀྱི་ཚིགས་སུ་བཅད་པའམ་ཡང་ན་ཆེད་དུ་བརྗོད་པའི་ཚོམས་ཟེར་དེ་མ་གཏོགས་ཁོ་རང་གིས་དངོས་སུ་མཛད་བཞག་པའི་གཞུང་ आज हम लोग धर्मत्रय का जो संकलित धर्मपद के अनुसार उसने जो रचित किए कोई भी पुस्तक अभी नहीं मिलता है। བཙུན་པ་དབྱིག་བཤེས་ཟེར་དེ་རེད་པ། བཙུན་པ་དབྱིག་བཤེས་ཟེར། दूसरा जो है पूजनीय वसुमित्र। བཙུན་པ་དབྱིག་བཤེས་ཟེར་དེ་ད་ཁོང་གི་དང་པོ་སྔོན་ལ་ཁོང་གི་མཛད་རྣམ་དང་ཤུགས་རྐྱེན་རུ་ག་འདྲ་ཡོད་པ་དེ་ཅིག་ཞུས་པ་ཡིན་ན། उसका जीवन और प्रभाव के विषय में बताएंगे पूजनीय वसुमित्र के। ཞུ་བ་རེད་པ། རྒྱ་གར་སྐད་ལ་ཝ་སུ་མི་ཏྲ། ཡང་ཁོང་གི་མཚན་གཞན་ལ་ཡང་རྒྱ་ནག་སྐད་ལ་ཡང་ལྷ་ཡི་རྒན་ལྷ་ཡི་བཤེས་གཉེན་ཟེར། ཐེན་ཡིའུ་ཟེར་ལྷ་ཡི་བཤེས་གཉེན་ཟེར་དེ། चीनी में उसका 天友 देवता, देव मित्र भी ऐसा बताया गया है। མཚན་བསྒྱུར་བཞག་པ་དེ་འདྲ་ཡོད་རེད། चीनी भाषा में ऐसा अनुवाद किया है, देव मित्र करके। རྒྱ་གར་གྱི་ནང་བསྟན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡེ་ཤེས་ཟེར་ཡག་གི་མཚན་ཐོགས་པ་དེ་འདྲའི་གི་ཡང་མཁས་པ་ཡང་མང་པོ་བྱུང་བ་རེད། और भारत में མཚན་གཅིག་པ་གཅིག་པ་དེ་འདྲ་མང་པོ་ཡོང་གི་ वसुमित्र नाम के अनेकों विद्वान भी था। དཔེར་ན་ང་ཚོ་ལ་དཀའ་ངལ་མང་པོ་འཕྲད་ཤག་དེ་ང་ཚོ་དཀའ་ངལ་མང་པོ་ पहले हमें भी ཅིག་འབྲོང་བུ་པ་ཆེ་ཆུང་ཟེར་ इसके कारण འབྲོང་བུ་པ་ཆེ་བ་དང་འབྲོང་བུ་པ་ཆུང་བ་དང་། ཡང་ འབྲོང་བུ་པ་དུས་ཞབས་महान और छोटा करके भी རིག་པའི་ཁུ་བྱུག་ཆེ་ཆུང་ཟེར་ཡ་རུ། ད་དེ་འདྲ་མང་པོ་ཡོང་བསྡད་ཡོད་རེད། ག་རེ་ཟེར་ན་མིང་འདྲ་པོ་འདྲ་པོ་མང་པོ་ཡོང་བསྡད་ཡོད་ཙང་ག་རེ་ཡིན་ག་རེ་མིན་ཧ་གོ་ཡོད་མ་རེད། ད་ཆེ་ཆུང་འདྲ་པོ་ཅིག་ལབ་ན་མ་གཏོགས་པའི་ नाम एक होने के व्यक्ति जो अनेक आने कारण समझने में मुश्किल हो गया था। ཡེ་ཤེས་ཀྱི་མཚན་ཅན་དེ་འདྲའི་མཁས་པ་མང་པོ་བྱུང་བ་རེད། वसुमित्रा का नाम होने वाले विद्वान बहुत है, पर अभी जो हम जो མ་ལ་བ་ཟེར་ཡག་གི་ལུང་པ་དེ་ལ་ཡང་སྐུ་འཁྲུངས་པ་རེད། अभी जो पूजनीय वसुमित्र जो माला का नाम जगह में དེའི་ནང་ལོགས་ལ་སྐུ་འཁྲུངས་པ་རེད་གསུངས་འདུག། या मरु करके जगह में ད་ཁོང་སྐུ་འཁྲུངས་ཡག་གི་དུས་ཚོད་འདི་ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་གཉིས་པ་ནས་སྤྱི་ལོའི་དུས་རབས་དང་པོའི་བར་དུ་དེ་འདྲའི་ཅིག་ལ་ཡང་བྱུང་ཡོད་ས་རེད། उसका जन्म जो है दूसरी शताब्दी से पहली शताब्दी के बीच में जन्म हुआ था। ཁོང་མཐོ་སྒང་གི་ཡུལ་ལ་ཡང་ཁྱིམ་བདག་ཛ་ཏི་ཟེར་ཡག་དེ་གི། ཁྱིམ་བདག་ཛ་ཏི་ཟེར་ཡག་ཁོ་ད་ལོངས་སྤྱོད་ཆེན་པོ་ཡོད་བསྡད་པ་ཅིག་དེ་འདྲའི་བྱུང་བ་རེད། ད་དེ་གི་ཁོང་ལ་ཡང་བསྙེན་བཀུར་ཞུས་པ་རེད་ཟེར་ཡག་དེ་གི་ལོ་རྒྱུས་ཅིག་ཡོད། जाति द्वारा ད་ནང་བཞིན་ཕྱིས་སུ་ཁོང་ को सेवा किया थे। པུཤ་ཀ་ལ་བ་ཏི་ཟེར་ཡག་གི་གྲོང་ཁྱེར་ལ་ཡང་ बाद में བཞུགས་བྱས་ནས་पुष्कलवती शहर में སྤེལ་བ་རེད། जाके धर्म का प्रचार करने लग गए। ནུབ་ཕྱོགས་ཀྱི་ད་སློབ་དཔོན་ཆེན་པོ་ཅིག། वो जो है श्रावस्तीवाद के पश्चिमी विद्वान थे। དེ་ཡང་ད་ལྟ་ཐང་ཞོན་ཙང་གིས་རྒྱ་གར་གྱི་ལམ་ཡིག་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་པོ་ཀ་ནི་ཤི་ཀའི་གི་སྐབས་ལ་ཡང་། ཐང་ཞོན་ཙང་གི रचित पुस्तक में དེ་བཀའ་བསྡུ་གསུམ་པ་བྱས་པའི་སྐབས་ལ་ཡང་། तब བཙུན་པ་ཡེ་ཤེས་ཁོང་ད་གནས་བརྟན་ संगति हो गए। གལ་ཆེན་པོ་ཅིག་ཡིན་ཙང་། དེའི་རྒྱུ་མཚན་བརྟེན་ནས་ उस समय में ཁ་ཆེའི་ཡུལ་ལ་ཡང་གདན་དྲངས་ནས་གདན་དྲངས་སོང་བ་རེད། ད་ཁ་ཆེའི་ཡུལ་ལ་ཕེབས་བྱས་ནས་ वसुमित्र एक मुख्य དེ་དང་ལྷན་ཅིག་ཏུ་ཨ་ནི་བཀའ་བསྡུ་མཛད་པ་རེད། मुख्य ज्ञानी थे और उसके साथ ད་ལྟ་ཐང་ཞོན་ཙང་གི་ལམ་ཡིག་ནང་ལོགས་ལ་ཡང་དེ་འདྲ་གསུངས་ཡོད་རེད། འོ་དེ་བཀའ་བསྡུ་མཛད་པ་རེད། བཀའ་བསྡུ་མཛད་པ་ཙམ་དུ་མ་ཟད་པའི་གི་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡག་ཕྱོགས་སྒྲིག་མཛད་པ་རེད་པ། བཀའ་བསྡུ་མཛད་པའི་རྗེས་ལ་ཡང་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡག་ས་ཆ་དེ་ལ་ཡང་ཕྱོགས་སྒྲིག་མཛད་པ་རེད་པ། དེ་ཕྱོགས་སྒྲིག་མཛད་པའི་སྐབས་ལ་ཡང་ धर्म संगति के बाद में ཁོང་མཉམ་དུ་ཡོད་རེད། བྱེ་བྲག་བཤད་པ་ཆེན་པོ། ད་ནང་བཞིན་ཁོང་ད་ शास्त्र का संकलित किए थे। བཀའ་བསྡུ་གསུམ་པ་བྱས་པའི་སྐབས་ལ་ཡིན་ནའང་འདྲ། ཡང་ན་ད་ལྟ་བྱེ་བྲག་བཤད་པ་ཆེན་པོ་ཕྱོགས་སྒྲིག་བྱས་པའི་སྐབས་ལ་ཡིན་ནའང་འདྲ། གང་ལྟར་ཁོང་སྐབས་དེ་དུས་མི་སྣ་གལ་ཆེན་པོ་ཆགས་ཡོད་རེད། संगति के समय में या धर्म भाषा विभाषा के संप्रदाय दोनों पुस्तक संकलित के समय में उसको पूछते थे। ཐང་ཞོན་ཙང་གི་ལམ་ཡིག་ནང་ལོགས་དེ་འདྲ་བྲིས་ཡོད་རེད། तो ऐसा ཐང་ཞོན་ཙང་के ཡིན་ན་ཡང་དེང་སང་གི་མཁས་པ་དེ་ཚོས་ में आने का वो भारत का मैप ऐसा पुस्तक में लिखा गया है। ད་གྲུབ་འབྲས་ཟེར་མ་རེད། དེང་སང་མཁས་པ་དེ་ཚོ་མང་ཆེ་ག་རེ་འདོད་ཀྱི་ཡོད་རེད་ལབ་ཡིན་ན། སློབ་དཔོན་ཡེ་ཤེས་བྱོན་ཡག་གི་དུས་ཚོད་དེ་དེ་ལས་ཅུང་སྔ་བ་ཡོད། དཔེར་ན། བཀའ་བསྡུ་གསུམ་པ་བྱུང་ཡག་དང་བྱེ་བྲག་བཤད་མཛོད་ཆེན་པོ་བརྩམས་པའི་དུས་ཚོད་འབྱོར་བ་དེ་ལས་ཅུང་ཟད་སྔ་བ་समय जो है དེ་ཅིག་ལ་བྱུང་བསྡད་པ་ཆགས་བསྡད་ཡོད་རེད། संगति और महाविभाषा के संकलन से थोड़ा पहले है ऐसा བྱེ་བྲག་བཤད་མཛོད་ཆེན་མོ་ཕྱོགས་སྒྲིག་བྱས་པའི་སྐབས་ལ་ बताया गया है। ཡོད་སྲིད་ཀྱི་མ་རེད་ཟེར་བྱས་ད་དེ་འདྲས་ वसुमित्र उस समय में नहीं था ऐसा भी मानना है। ད་བཙུན་པ་ཡེ་ཤེས་ཁོང་ད་ལྟ་བཙུན་པ་ཆོས་སྐྱོབ་དང་ཏོག་ཙམ་འདྲ་གི་ཡོད་མ་རེད། ཁོང་ཐམས་ཅད་ཡོད་གནས་ཀྱི་ལུགས་གཙང་མ་འཛིན་མཁན་འདྲ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཐམས་ཅད་ཡོད་གནས་ལུགས་གཙང་མ་ཟེར་ཡག་དེ་ག་རེ་ཟེར་ན་ད་གཙོ་བོ་དེ་ཐམས་ཅད་ཡོད་གནས་ལུགས་ཀྱི་མངོན་པ་ཡེ་ཤེས་ལ་འཇུག་པ་ धर्मता जैसा नहीं है। མངོན་པའི་སྡེ་སྣོད་ཡེ་ཤེས་ལ་འཇུག་པ་ཟེར་ཡག་ད་མངོན་པའི་གི་གཞུང་གལ་ཆེ་ཤོས་ཡེ་ཤེས་ལ་འཇུག་པ། འོ་ད་དེ་གི་རྗེས་འབྲང་པ་གཙང་མ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ बहुत ही एकदम མངོན་པ་ཡེ་ཤེས་ལ་འཇུག་པའི་གི་ད་རྒྱས་འགྲེལ་འདྲ་པོ་དེ་ག་स्पष्ट संप्रदाय है कि ये श्रावस्तिकवाद संप्रदाय में मानते थे और ये इसका सिद्धांत भी श्रावस्तिकवाद ही मानते थे। जैसा कि མངོན་པ་ཡེ་ཤེས་ལ་འཇུག་པའི་འགྲེལ་པ་རྒྱ་ཆེ་ཤོས་བྱེ་བྲག་བཤད་པའི་ནང་ལ་ཡང་ ཨ་ནི་ག་རེ་ཟེར་རེད་ད། དབྱིག་བཤེས་ཀྱི་ལུང་མང་པོ་ཞེ་པོ་དྲངས་ཡོད་རེད། ལུང་མང་པོ་ཞེ་པོ་དྲངས་ཡོད་པ་ཡིན་དུས་ཙང་ནས་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བྱེ་བྲག་ཏུ་སྨྲ་བའམ་ཐམས་ཅད་ཡོད་ན། ལྷག་པར་དུ་ཅིག་ག་རེ་ཟེར་མངོན་པ་འཛིན་པ་དེ་ཚོའི་གིས་ཨ་ནི་ཁོང་ལ་ཡག་པའི་ཚད་མར་བཟུང་ཡོད་པ་དེ་མཚོན་གྱི་ཡོད་རེད། इसलिए वसुमित्र ने ज्ञान प्रस्थान के विषय में भी དང་འདོད་ཚུལ་མང་པོ་ཞེ་པོ་ཅིག་ལུང་དྲངས་ཡོད་རེད། དེ་ཡིན་ན་དེ་ཚོ་ཐམས་ཅད་ཀྱི་ནང་ལོགས་ནས་དབྱིག་བཤེས་ཀྱི་འདོད་ཚུལ་དེ་ལ་ཡང་ཁོ་ཚོའི་གི་གུས་བཀུར་འམ་བརྩི་བཀུར་ཆེ་ཤོས་ཞུས་ཡོད་རེད། སྤྱིར་བཏང་ཡང་ང་ཚོས་ཧ་གོ་དགོས་ཡ་གཅིག་ག་རེ་ཡོད་རེད་ཟེར་ན། བྱེ་བྲག་ཏུ་བཤད་པ་ཆེན་པོ་ཕྱོགས་སྒྲིག་བྱེད་ས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཁ་ཆེ་ཡང་ད་དེང་སང་ཡིན་ན་ཀ་ཤི་མིར་གྱི་ལུང་པ་དེ་ལ་ཡང་ཕྱོགས་སྒྲིག་བྱས་པ་རེད། महाविभाष शास्त्र जो संकलित किया है, वो जो कश्मीर में संकलित किया है। ད་ས་ཆ་དེ་ལ་ཡོད་པའི་གི་བྱེ་བྲག་སྨྲ་བ་དེ་ཚོ། जब वहाँ पर रहने वाले व्याख्या संप्रदाय जो है, उसको पूर्वी व्याख्या संप्रदाय बताया गया। གན་དྷ་ར་ལ་འཁྲུངས་པ་རེད་པ། གན་དྷ་ར་ལ་འཁྲུངས་པ་ཡིན་ཙང་ཁོང་ वसुमित्र जो है गंधार में जन्मा था, तो वो जो है पश्चिमी व्याख्या संप्रदाय का परंपरा माने थे। पर जो कश्मीरी पूर्वी व्याख्या संप्रदाय जो उसको सम्मान के मानते थे और उसके ओर झुकते थे और उसका जो सोच वगैरह बार बार बताते थे और उसके सिद्धांत और दृष्टिकोण को बहुत अच्छे होने के कारण पूर्वी कश्मीरी व्याख्या संप्रदाय पे सम्मान करते थे। ཡག་པོ་ཡོད་པ། ཨ་ནི་གནད་འདུས་པོ་ཡོད་པ། གོ་བདེ་པོ་ཡོད་པ། ད་ག་ནང་བཞིན་གྱི་མཚན་ཉིད་དེ་ཚོ་གསལ་པོ་ཡོད་པ་དེ་འདྲ་གི་ཁྱད་ཆོས་ལྡན་པ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་ཅིག་བྱེ་བྲག་སྨྲ་བ་ཤར་ཕྱོགས་པ་ཡིན་ན་རེད། ནུབ་ཕྱོགས་པ་ཡིན་ན་རེད། གཉིས་ཀ་ལོ་ལ་ཡ་ཨ་ནི་ཁོང་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། ད་དེ་ནས་ཡང་ང་ཚོས་མཁྱེན་དགོས་ཡ་ཅིག་ག་རེ་རེད་ཟེར་ན། ད་ལྟ་བཙུན་པ་དབྱིག་བཤེས་ཟེར་ཡ་དེ་ད་གིན་གོང་དུ་བཙུན་པ་ཆོས་སྐྱོབ་ཟེར་ཡ་དེ་ལ་ཨ་ནི་རྒྱ་ནག་གི་ལུགས་སྲོལ་ལ་ཁོང་ལ་བྱང་ཆུབ་སེམས་དཔའ་ཞུ་ཡག་གི་ལུགས་སྲོལ་ཡོད་རེད་ཞུས་མིན་པ། འོ་དེ་ནང་བཞིན་བྱས་ཀྱི་བཙུན་པ་དབྱིག་བཤེས་ལ་ཡང་རྒྱ་ནག་ལ་གནའ་སྔ་མོའི་གསུང་རབ་དེ་ཚོའི་ནང་ཁོང་ལ་བྱང་ཆུབ་སེམས་དཔའ་དབྱིག་བཤེས་ཞུ་ཡག་གི་དེ་འདྲའི་གི་ལུགས་སྲོལ་ཡོད་རེད། उसी तरह चीन में भी དེ་ལ་ད་འབྲེལ་ཡོད་ཀྱི་ལོ་རྒྱུས་ཅིག་ཡོད་རེད། འབྲེལ་ཡོད་ཀྱི་ལོ་རྒྱུས་ཟེར་ན་འདྲ་འདུག་གཏམ་རྒྱུད་འདྲ་སྒྲུང་འདྲ་ཅིག་ཡོད་རེད། སྒྲུང་དེ་ག་རེ་རེད་ལབ་ཡིན་ན། वसुमित्र को बोधिसत्व ऐसा मानते थे चीन में। और तांग शुआनज़ांग के བཙུན་པ་དབྱིག་བཤེས་ཁོང་ ग्रंथ में लिखा है कि ཁོ་རང་སྡེ་སྣོད་གསུམ་ལ་མཁས་པ་ཡིན་པ་བྱས། རིག་པའི་གནས་ और वो त्रिपिटक में और उसी तरह अन्य शास्त्रों में भी महाज्ञानी थे। और जब कश्मीर में महाविभाष के संकलन किए, संकलन में जाने का इच्छा था। जब उसके लिए गए थे, तो उस समय वो आपको अर्हत प्राप्त नहीं किए थे, इसलिए आप अंदर संकलन में प्रवेश नहीं कर सकते करके बाहर निकल के गए थे। और वहाँ पर संकलन करते समय में अर्हत अकेला ही, अर्हत मात्र संकलन में रहने के लिए माना गया था। आचार्य वसुमित्र जो है, अर्हत प्राप्त नहीं किए थे, पर सभी गुण वगैरह था, पर उसको सभी गुण था, पर वो अर्हत को प्राप्त कर सकते थे। और जब वो अर्हत प्राप्त करने का कोशिश करते समय आसमान से बोला गया कि आपको बुद्ध मैत्री के परंपरा में जाना है। या बुद्ध अमिताभ के समय बुद्धत्व प्राप्त करना है, ऐसा बताया गया। और अभी आपको अर्हत प्राप्त नहीं करना है, ऐसा भी बताया गया। མར་གསོལ་བ་བཏབ་པ་ཡིན་དུས་ཙང་ནས་ཨ་ནི་ཁོང་གིས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས་ཏེ་མཚམས་འཇོག་བྱས། तो उसी समय उनने अर्हत प्राप्त करने का वो जो है, रोक दिए। तो इसीलिए चीनी में उसको बोधिसत्व वसुमित्रा बताया गया है चीनी में। ད་གཤམ་ལ་ཡང་དེ་བཙུན་པ་དབྱིག་བཤེས་ཁོ་རང་གི་གསུང་རྩོམ་འམ་ཁོ་རང་གིས་མཛད་བཞག་པ་ག་རེ་ག་རེ་ཡོད་རེད་ལབ་ཡིན་ན། ད་བཙུན་པ་དབྱིག་བཤེས་ཀྱི་གསུང་རྩོམ་དེ་ད་ལྟ་ཡོད་བསྡད་པ་དེ། ད་ལྟ་གོང་དུ་ आचार्य वसुमित्र का रचना जो है। མངོན་པ་ཁམས་ཀྱི་མཚོ་ཟེར། ད་དེ་སུས་མཛད་མ་མཛད་ཟེར་ཡ་དེ་ལ་ང་རང་ཚོ་ཅིག་རྒྱ་བོད་ཀྱི་བཞེད་པ་ཏོག་ཙམ་མི་མཐུན་པ་ཡོད་རེད། དེ་ཡིན་ན་ཡང་ད་རྒྱ་ནག་གི་ལུགས་སྲོལ་བྱས་པ་ཡིན་ན་མངོན་པ་རབ་ཏུ་བྱེད་པ་དང་མངོན་པ་ཁམས་ཀྱི་མཚོ་གཉིས་ཀ་ལོ་བཙུན་པ་དབྱིག་བཤེས་ཀྱིས་མཛད་པ་ཡིན་གསུང་གི་ཡོད་རེད། ད་དེའི་སྒང་ལ་ཡ། ད་ལྟ་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་ཅིག་ཡོད་རེད་པ། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་ང་རང་ཚོ་སྲོལ་རྒྱུན་གྱི་གསུང་སྟངས་བྱས་པ་ཡིན་ན་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་བཙུན་པ་དབྱིག་བཤེས་ཀྱིས་མཛད་པ་རེད་གསུང་གི་ཡོད་རེད་པ། ཡིན་ན་ཡང་ད་དེང་སང་ཡང་མཁས་པ་ཁ་ཤས་ཀྱིས་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་བཙུན་པ་དབྱིག་བཤེས་ཀྱིས་མཛད་མ་མཛད་ལ་ཡང་དོགས་པ་བྱེད་མཁན་དེ་འདྲས་ཡོང་བསྡད་ཡོད་ས་རེད། ད་གང་ལྟར་ཡང་སྲོལ་རྒྱུན་གྱི་དབང་དུ་བྱས་པ་ཡིན་ན། ལྷག་པར་དུ་ད་རྒྱ་ནག་གི་མཁས་པ་དེ་ཚོའི་གསུང་སྟངས་ཀྱི་ पुराना या परंपरा अनुसार ཁོང་གི་གསུང་རྩོམ་ད་གཙོ་ཆེ་ཡང་འགྲོ་བ་ད་ལྟ་གསུམ་ཡོད། མངོན་པ་རབ་ཏུ་བྱེད་པ་བྱས། མངོན་པ་ཁམས་ཀྱི་མཚོ་བྱས། ཨ་ནི་གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ། ད་དེ་གསུམ་ཡོད་རེད། पूजनीय वसुमित्र ने लिखा, ऐसा मान गया है। ནང་ལོགས་ལ་ཡང་ད་ཕལ་ཆེར་མངོན་པའི་གི་ད་ལྟ་གཞུང་གཉིས་པ་དེ་མེད་པ་བྱས། གཞུང་ལུགས་བྱེ་བྲག་བཀོད་པའི་འཁོར་ལོ་དེ་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་འདུག་བ། अभी तिब्बती में भी ད་དེ་ནས་གཤམ་ལ་ཡང་དེ་རེད། समय भेद पाना चक्र का ट्रांसलेट हुए हैं। བཙུན་པ་སངས་རྒྱས་ལྷ་ཟེར་ཡ་དེ། तीसरा जो है बुद्ध देव। བཙུན་པ་སངས་རྒྱས་ལྷ་ཟེར་ཡ་ད་དང་པོ་ཁོང་གིས་སངས་རྒྱས་ལྷ་ཟེར་ཡ་དེ་རྒྱ་གར་སྐད་ལ་ཡ་བུདྡྷ་དེ་བ་ཞུ་གི་འདུག་བ། སངས་རྒྱས་ལྷ་བུདྡྷ་དེ་བ། བུདྡྷ་དེ་བ་ཁོང་གི་ད་དང་པོ་ངས་ཁོང་གི་མཛད་རྣམ་རབ་ཞུས་པ་ཡིན་ན། बुद्ध देव ད་ཁོང་གི་མཛད་རྣམ་སྐོར་ད་དཔེ་རྩ་ནས་གསལ་པོ་རྩ་ནས་ཡོད་མ་རེད། ད་ཁོང་གི་མཛད་རྣམ་གཅིག་ཡོད་དེ་ག་རེ་ཟེར། ཁོང་བྱེ་བྲག་ཏུ་བཤད་པ་ཆེན་པོ་རྩོམ་སྒྲིག་བྱས་པའི་སྐབས་ཕྱོགས་སྒྲིག་བྱས་པའི་སྐབས་ཁོང་མཉམ་དུ་ཡོད་རེད་ཟེར། जब महाविभाषा शास्त्र संकलित करते समय वो था करके ऐसा बताया गया है। इसके अलावा དེ་ཁོང་བྱེ་བྲག་བཤད་པ་ཆེན་པོ་རྩོམ་སྒྲིག་བྱས་པའི་སྐབས་ཁོང་ཡོད་རེད་ཟེར་དེ་གཏམ་རྒྱུད་ཁུངས་བཙུན་པོ་རུ་བརྩི་གི་ཡོད་ས་མ་རེད། वो भी उस जो व्याख्या को भी सभी मानते नहीं है। ད་ག་རེ་རེད། བྱོན་ཡག་གི་དུས་ཚོད་བྱོན་བཞུགས་ཀྱི་དུས་ཚོད་དེ་ག་དུས་རེད་ཟེར་ལབ་ཡིན་ན། ཨ་ནི་ཕལ་ཆེར་སྤྱི་ལོའི་སྔོན་གྱི། སྤྱི་ལོའི་སྔོནའམ་སྤྱི་ལོའི་རྗེས། उसका धर्म སྤྱི་ལོ་མ་ཚེས་གོང་གི་ལོ་10 बुद्ध देव का जो है སྤྱི་ལོ་ཚེས་ནས་ལོ་10བར་དུ་དེ་འདྲའི་ཅིག་ལ་ཡང་བྱུང་བའི་བཟོ་འདྲ་ཅིག 10वीं ईसा से में आए थे। སྤྱི་ལོ་1869འི་ལོ་ལ་ཡང་རྒྱ་གར་བྱང་ཕྱོགས་མ་ཐུ་ར། 1869 में མ་ཐུ་ར་ཟེར་ཡག་གི་ལུང་པ་དེ་ལ་ཡང་སེང་གེའི་མགོ་ཡོད་དེ་ངེས་ཅིག་གི་ཨ་ནི་རྡོ་རིང་ཅིག་རྙེད་པ་རེད། ཀ་བ་འདྲ་པོ་རྡོ་རིང་འདྲ་པོ་ཅིག་རྙེད་པ་རེད། उसमें एक स्तंभ मिला था। དེའི་ངོས་ལ་ཡང་ག་རེ་བྲིས་ཡོད་རེད་ཟེར་ན། སློབ་དཔོན་སངས་རྒྱས་ལྷ་དང་ཐམས་ཅད་ཡོད་པར་སྨྲ་བའི་དགེ་སློང་ཞེས་བཀོད་ཡོད་རེད། आचार्य बुद्ध देव श्रावस्तीवाद के भिक्षु དེ་འདྲ་ཡིན་དུས་ཙང་ནས་ लिखा है। ད་མཁས་པ་མང་པོ་ཅིག་གིས་རྡོ་རིང་འདི་ག་དུས་བྱུང་འདུག་བརྟག་དཔྱད་བྱས་ཡོང་དུས་ཙང་ནས། स्तंभ जब कब आया? ལོ་10ནས་སྤྱི་ལོའི་གི་ या ईस्वी 10वीं ईस्वी में पूर्व और बीच में आए थे, ऐसा बताया गया, ऐसा माना गया है। उसमें आचार्य बुद्ध देव के विषय में लिखा है। और ये शायद पूजनीय श्रावस्तीवाद के बुद्ध देव हो सकते, ऐसा माना गया। ལྟ་གྲུབ་ལངས་ཕྱོགས་ག་འདྲ་ཡོད་རེད་ལབ་ཡིན་ན། སློབ་དཔོན་སངས་རྒྱས་ལྷ་དེ་དང་སློབ་དཔོན་ད་གིན་གོང་དུ་ आचार्य बुद्ध देव का जो है ཟེར་ཁོང་རྣམ་པ་གཉིས་འདྲ་པོ་འདྲ་པོ་ཡོད་རེད། ག་རེ་ཟེར་ན་གཉིས་ཀ་ और धर्मत्रय का ཡིན་པ་གང་ཅིག་ཅིག་ལ་ཡ་ཐམས་ཅད་ཡོན་ཏན་ནང་ལོགས་ནས་ श्रावस्तिक निकाय था, མདོ་སྡེ་འཛིན་པ་ཆགས་བསྡད་ཡོད་རེད། पर མདོ་སྡེ་ལ་གལ་ཆེན་པོ་བརྩི་ཡིན། अभिधर्म मानने वाले नहीं थे, ना बल्कि शास्त्र སྐོར་དེ་རྗེས་མ་འགྲེལ་བཤད་ཞུ་ཆོག་འདུག शास्त्र मानने वाले में से थे। དཔེ་སྟོན་པའི་ལུགས་འམ་མདོ་སྡེ་འཛིན་པའི་ལུགས་ལ། གཙོ་བོ་སངས་རྒྱས་ཀྱི་བཀའ། མདོ་སྡེ་དེ་ཚོ་གལ་ཆེ་བརྩི་གི་ཡོད། སུ་ཏྲ། མདོ་སྡེ་དེ་ཚོ་གལ་ཆེན་པོ་བརྩི་གི་ཡོད་རེད་མ་གཏོགས་པའི་གི་མངོན་པ་དེ་ཚོ་གལ་ཆེན་པོ་ཞིག་བརྩི་གི་ཡོད་མ་རེད། दृष्टांतिक में शास्त्रों को स्वतांत्रिक में माना गया, ज्यादा महत्व माना गया, ना कि अभिधर्म को। བཀའ་ཡི་དགོངས་འགྲེལ་གྱི་བསྟན་བཅོས་ཆོས་མངོན་པ་དེ་ཚོའི་ད་དེ་ཚོའི་ནང་ལ་ཁོ་དགའ་པོ་མི་བྱེད་རྒྱུ་མཚན་ག་རེ། ཆོས་མངོན་པའི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ बुद्ध का वचन का जो व्याख्या ལྟ་གྲུབ་རྙོག་དྲ་ཚ་པོ་ཞེ་པོ་ཅིག་བཟོས་ནས་ व्याख्या जो है वो बहुत कठिनाई और बहुत कठिनाई की ओर से रचना किया था। तो पर जो शास्त्र जो था, भगवान बुद्ध के समय से होने के कारण वो बहुत सरल और स्पष्ट होने के कारण उसे मानते थे। ད་ཁོང་གི་ལྟ་གྲུབ་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ཁོང་གི་གཟུགས་ནི་ पूजनीय बुद्धदेव का जो སེམས་བྱུང་ནི་སེམས་ཙམ་ཡིན་པ། ད་དེ་ག་རེ་ཟེར་རེད་ཟེར་ན། ཁོང་གིས་འབྱུང་བ་ལས་གཞན་དུ་གྱུར་པའི་གཟུགས་ཁས་ལེན་གྱི་ཡོད་མ་རེད། ད་ག་ནང་བཞིན་སེམས་ལས་གཞན་དུ་གྱུར་པའི་སེམས་བྱུང་ཁས་ལེན་གྱི་ཡོད་མ་རེད་ཟེར་བ། ད་དཔེར་ན་འབྱུང་བ་ལས་གཞན་དུ་གྱུར་པའི་འབྱུང་འགྱུར་ཟེར་དེ་ང་ཚོས་འདོད་ཀྱི་ཡོད་རེད་པ། ཡིན་ནའང་ཁོང་གིས་འབྱུང་འགྱུར་དེ་ཚོ་འབྱུང་བ་ལས་གཞན་དུ་གྱུར་པ་ཡིན་པ་འདོད་ཀྱི་ཡོད་ས་མ་རེད། འབྱུང་བ་ལས་གཞན་པའི་གཟུགས་འདོད་ཀྱི་ཡོད་མ་རེད། चित्त और चैत्य जो है, चित्त और चैत्य अलग नहीं मानते थे। སེམས་སེམས་བྱུང་གི་སེམས་ལས་གཞན་དུ་གྱུར་པའི་གི་སེམས་བྱུང་འདོད་ཀྱི་ཡོད་མ་རེད་ཟེར་བ། ད་དེ་འདྲའི་གི་चित्त और ཁོ་རང་གི་ལྟ་གྲུབ་དེ་དམིགས་བསལ་དེ་འདྲ་ཞིག་རེད། नहीं मानने वाले में से एक थे। ཁོ་རང་གི་ལྟ་གྲུབ་དམིགས་བསལ་རེད་ཅིག་དེ་འདྲ་ཞིག་རེད་ཤག་ལགས་སོ། ད་དེ་ནས་མཐའ་མ་དེ་རེད། ད་བྱེ་བྲག་སྨྲ་བའི་བཙུན་པ་བཞིའི་ནང་མཐའ་མ་དེ། བཙུན་པ་དབྱངས་སྒྲོགས་ཟེར་ཡ་དེ་རེད། ད་བཙུན་པ་དབྱངས་སྒྲོགས། བཙུན་པ་དབྱངས་སྒྲོགས་ཟེར་ཡ་དེ། ད་ཁོང་གི་ད་མཛད་རྣམ་ར་བོ་དེ་ག་རེ་ལབ་ཡིན་ན། ཁོང་ वैभाषिक संप्रदाय का चौथा जो है, ཡུལ་ཟེར་ཡ་དེ། ཐུ་ཁ་ར་ཟེར། ཐུ་ཁ་ར་ཟེར་ཡ་གི་ལུང་པ་དེ་རེད་ཡ། ང་ཚོ་བོད་སྐད་ पूजनीय घोष जो है, तुखरा करके जगह में जन्म हुए थे। ད་སྐུ་འཁྲུངས་ས་དེ་རྒྱ་གར་བྱང་ཕྱོགས་ཐོག་དཀར་གྱི་ཡུལ་ལ་སྐུ་འཁྲུངས། ད་ཡིན་ས་རེད་ད། ད་ལྟ་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ནང་ལོགས་ལ་བཀའ་བསྡུ་གསུམ་པ་བྱས་པའི་སྐབས་ལ་ཡང་། तारानाथ में जब बताया गया है कि བཀའ་བསྡུ་གསུམ་པ་བྱས་པའི་གི་རྗེས་ལ་ཡང་ད་བཀའ་བསྡུ་གསུམ་པ་བྱས་तीसरा བྱས་པའི་སྐབས་ལ་སྦྱིན་བདག་དེ་རྒྱལ་པོ་ཀ་ནི་ཤི་ཀ་ཟེར་བ། धर्म संघ के समय में राजा कनिष्क के རྒྱལ་པོ་ཀ་ནི་ཤི་ཀ་དེ་ཡང་བས་འདས། निधन के बाद རྗེས་ལ་ཡང་ཨ་ནི་བྱང་ཕྱོགས་ཨ་སི་མ་པ་རན་ཏ་ཟེར་ཡག་གི་ पश्चिमी ལུང་པ་ཞིག་ཡོད་རེད། དེ་ལུང་པ་དེ་ क्षेत्र में, तुखरा करके क्षेत्र में। ནུབ་ཕྱོགས་ཐོག་དཀར་དང་ཐོག་དཀར་ཟེར་ཡག་ལུང་པ་དང་ཐག་ཉེ་པོ་ཡོང་ཉེ་པོ་ཆགས་རེད། कश्मीर के पश्चिम तुखरा ཛ་ཏི་ཟེར་ཡག་ཅིག में एक जाति नाम का एक धनी व्यक्ति था। དབྱིག་བཤེས་དང་བཙུན་པ་དབྱངས་སྒྲོགས་དེ་གཉིས་ཨ་ནི་ཁོ་རང་གི་ལུང་པ་ལ་ཡང་སྐད་བཏང་བྱས། དེ་འདྲའི་ पूजनीय घोष ནུབ་ཕྱོགས་མ་རུའི་ཡུལ་ནས་བཙུན་པ་དབྱིག་བཤེས་སྐད་བཏང་། ཨ་ནི་ཐོག་དཀར་གྱི་བཙུན་པ་དབྱངས་སྒྲོགས་གཉིས་སྐད་ཁོང་སྤྱན་འདྲེན་གདན་དྲངས་བྱས་ནས་དགེ་སློང་30000ལ་ཡང་ལོ་12ཀྱི་བར་དུ་ལ་ཡང་ཨ་ནི་ཁོང་གིས་ दोनों को बुला के और 300 भिक्षुओं को སྦྱིན་བདག་ཞུས་པ་རེད། ད་དེའི་གནས་ 12 वर्ष तक སྐད་གྲགས་ཆེན་པོ་རེད་ཡིན་པ་འདྲ། दान और सेवा किया था। ཚོང་པ་ཟེར་ན་འདྲ་འདུག་སྦྱིན་བདག་རུ་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། སྦྱིན་བདག་ཛ་ཏི་ཟེར། महान जो एक जाति करके एक ལུང་པ་དེ་ལ་ཡ། अस्मा परांता करके जगह में ཛ་ཏི་ཟེར་ལོངས་སྤྱོད་པའི་ཞེ་པོ་ཡོད་མཁན་ཅིག་ बृहस्पति जाति ने བཙུན་པ་དབྱིག་བཤེས་དང་བཙུན་པ་དབྱངས་སྒྲོགས་གཉིས་སྤྱན་དྲངས། དེའི་སྒང་ལ་ཡང་དགེ་སློང་ घोष और वसुमित्र और 12ཀྱི་བར་ལ་ཡང་བས་མཆོད་པ་ཕུལ། 3 लाख भिक्षुओं को 12 साल तक सेवा किए थे। धन के सेवा। བཙུན་པ་དབྱངས་སྒྲོགས་དང་བཙུན་པ་དབྱིག་བཤེས་གཉིས་མཉམ་དུ་ཡོད་རེད་གསུངས་པ་རེད་བ། ཡང་གསུང་རྒྱུན་གཅིག་ལ་ཡང་ད་ལྟ་བྱེ་བྲག་བཤད་པ་ཆེན་པོ་ཕྱོགས་སྒྲིག་བྱས་པའི་སྐབས་ལ་ཡང་ཁོང་ཡོད་རེད་ལབ་པ་རེད་བ། ད་བཙུན་པ་དབྱངས་སྒྲོགས་ཟེར་དེ་ཁོང་ཡོད་རེད། तीसरा एक बताया गया कि महान व्याख्या के संकलन के दौरान भी मौजूद थे। གཏམ་རྒྱུད་སྐད་གྲགས་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། तीसरा एक जो बहुत མིག་ཆུ་ལ་བརྟེན་ནས་མིག་གཅོད་པ་ཟེར་ཅིག་དེ་འདྲའི་གི་གཏམ་རྒྱུད་ཅིག་ཡོད་རེད། एक कहानी है कि एक བཤད་ཚུལ་མི་འདྲ་བ་ཁ་ཤས་ཅིག་ཡོད་ས་རེད། आंसू ཐང་ཞོན་ཙང་གི་ལམ་ཡིག་གི་ནང་ལོགས་ལ་ཡ། ད་གསུང་སྟངས་འདི་ག་འདྲ་ཅིག་ཡོད་རེད་ཟེར་ལབ་ཡིན་ན། ད་ལྟ་མ་ག་ तांग शुआनज़ांग के अनुसार མ་ག་དྷ་གི་བྱང་ཆུབ་ལྗོན་ཤིང་གི་ पूजनीय घोष བྱང་ཆུབ་ལྗོན་ཤིང་གི་གཙུག་ལག་ཁང་ཟེར་ཅིག་ཡོད་པ་རེད། ད་དེ་ལ་ཡང་རྒྱལ་པོ་ महाबोधि विहार में राजा अशोका के पुत्र ཀུ་ན་ད་ཀུ་ན་ལ་ཟེར་ཅིག་རྒྱལ་པོ་ཀུ་ན་ལ་ཟེར་ཅིག་ཁོ་རང་གི་སྲས་ཅིག་ཡིན་ན་ཁོ་རང་གི་ Kunala करके उसका पुत्र। མིག་གཉིས་ཀ་མེད་པ་ཆགས། མིག་གཉིས་ཀ་མེད་པ་ཆགས། दोनों आँख देख नहीं पाते थे और बहुत कठिन हुए थे। तो राजा अशोका ने लेके अरहत घोष के सामने लेके गए। इसके देखिए, ऐसा बताए गए थे। जब पूजनीय घोष ने सभी व्यक्ति को धर्म श्रवण करने के लिए बताए। और जब आते समय एक एक सामान लेके गए, आइए ऐसा बताइए। तब राजा अशोका ने ऐसे सभी को धर्म श्रवण करने के लिए आइए और एक एक सामान लेके आए, ऐसा बताया। और सभी व्यक्ति धर्म श्रवण करते आते समय और धर्म पूजनीय घोष ने 12 इंटरडिपेंडेंट के विषय में बताया। और उससे के कारण सभी का मन में प्रभाव करने के कारण सभी रोने लग गए। तो जब आंसू आने लगे, जो आंसू जो है अपने अपने भाड़ा में कलेक्ट कीजिए या उसको संभालिए, ऐसा बताया। और सभी ने लेके एक जगह में एक सोने का भाड़ा, एक भाड़ा में डाला था और उसमें पूजनीय घोष ने प्रार्थना के कारण प्रार्थना किया। और उस आंसू से राजा अशोका का पुत्र को आँख जो है, चेहरा धोने लगाया। धोने के बाद पहला जैसा देखने लगाया। ऐसा एक कहानी। ད་དེ་བཙུན་པ་དབྱངས་སྒྲོགས་དང་འབྲེལ་བ་ཡོད་པའི་གི་ད་སྒྲུང་སྐད་གྲགས་ཆེ་ཤོས་རེད་པ་དེ་དེ་ཡིན། ये पूजनीय घोष का एक कहानी था। རྒྱ་ཡི་སློབ་དཔོན་དབྱིངས་ཧྲུན་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ཇོ་ནང་ཏཱ་ར་ནཱ་ཐའི་གི चीनी इन हुंग ने भी ऐसा बताया है कि བཙུན་པ་དབྱངས་སྒྲོགས་དང་བཙུན་པ་ཡེ་ཤེས་གཉིས་དུས་མཉམ་རེད། རེད་པ། བྱས་བྱས་གསུངས་ཡོད་རེད། ཡིན་ན་ཡང་། इक्सी और घोष एक ही समय में आए थे, ऐसा बताया गया। བཙུན་པ་དབྱངས་སྒྲོགས་ཀྱིས་महाभाषा में बताया है। མངོན་པ་རབ་ཏུ་བྱེད་པ་དང་། ད་ནང་བཞིན་ལྷ་སྐྱིད་ཀྱིས་མཛད་པའི་མངོན་པ་རྣམ་བཤད་ཀྱི་ཚོགས་དེ་གཉིས་གཉིས་ཀ་གི་ལུང་དྲངས་མྱོང་ཡོད་རེད། དེ་ལ་བལྟས་ཏེ་ने जो वसुमित्र ने लिखा है। བཙུན་པ་ཡེ་ཤེས་ལས་ཏོག་ཙམ་ཆེ་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་དགོས་འདུག་མ་གཏོགས་གཞན་བཙུན་པ་དབྱངས་སྒྲོགས་ཀྱིས་ཡེ་ཤེས་ཀྱི་ལུང་དྲངས་ཤེས་ཀྱི་མ་རེད། बताया गया कि वसुमित्र जो शायद पूजनीय घोष से पहला आया होगा, क्योंकि उस वसुमित्र का बहुत वचन जो है इक्सी ने लिखा शास्त्रों में भी आया गया। तो चीनी विद्वान ने भी शायद वसुमित्र जो पूजनीय घोष से थोड़ा आगे आया, ऐसा बताया। तो महाभाष्य के आचार्य, चार आचार्य के विषय में बता चुका हूँ। ད་ལྟ་གནས་མའི་བུའི་སྡེ་པ་དང་མང་བཀུར་བའི་སྡེ་པའི་མཁས་པ་ཁ་ཤས་ངོ་སྤྲོད་ཞུ་ཡ་ཡིན། बाष्यपुत्री और समितीय संप्रदाय के विद्वान के विषय में। ཟེར་ཡ་དེ་གནས་མའི་བུའི་སྡེ་པ་དེ་ཨ་ནི། གནས་བརྟན་སྡེ་པ་ལས་ཆད་པའི་སྡེ་པ་ཆེན་པོ་ཞིག་ཆགས་ཡོད་རེད། ཁོ་སྡེ་པ་ཆུང་ཆུང་ཆགས་ཡོད་རེད། संप्रदाय जो है, स्थितिवाद से अलग हुआ एक बहुत बड़ा निकाय है। སྡེ་པ་གཞན་དང་མ་འདྲ་བ་ཅིག་ཡོད་རེད། མ་འདྲ་བ་དེ་ག་རེ་ཟེར་ན། और ये निकाय में जो है, བརྗོད་དུ་མེད་པའི་བདག་ཟེར་ཏེ་ཁས་ལེན་གྱི་ཡོད་རེད་པ། अवर्णनीय आत्मा मानना गया, मानते हैं। सभी संप्रदाय अनात्मा मानते हैं, पर बाष्यपुत्रिया संप्रदाय जो अनिर्वचनीय आत्मा माना गया। और वो जो स्कंध से अलग भी नहीं और स्कंध भी नहीं, ऐसा मानता था। ཕོ་རོག་དཀར་པོ་འདྲ་པོ་ཆགས་འགྲོ་གི་རེད། ད་མང་བཀུར་བའི་སྡེ་པ་ཟེར་ཡ་དེ་ག་རེ་ཟེར་ན། མང་བཀུར་བའི་སྡེ་པ་དེ་ཡང་གནས་མའི་བུའི་སྡེ་པ་ལས་ཟུར་དུ། समितीय དེའི་ནང་ལོགས་ནས་ཡང་གྱེས་པའི་ संप्रदाय जो है, ཆགས་ཡོད་རེད། དེའི་སྡེ་པ་དེ་ बाष्यपुत्र से ཤུགས་ཆེན་པོ་ཞེ་པོ་བྱུང་ཡོད་པ་རེད། उपसंप्रदाय है। ཐང་ཞོན་ཙང་། རྒྱ་ནག་ལ་ཡང་ཕེབས། རྒྱ་གར་ལ་ཡང་ཕེབས་པའི་སྐབས་ལ་ནང་རུ་བའི་སྡེ་ ཐང་ཞོང་ཅན་भारत में आए थे། ད་མང་བཀུར་སྡེ་པའམ་གནས་མའི་བུའི་སྡེ་པའི་ནང་ལ་མཁས་པ་ཆེན་པོ་ག་རེ་ག་རེ་བྱུང་ཡོད་རེད་ཟེར་ན། ད་དང་པོ་དེ་གནས་མའི་བུ་ཟེར་ཡ་ बहुत प्रख्यात में थे། གནས་མའི་བུ་ཟེར་ཡ་དེ་ད་གནས་མའི་བུ་ཡི་སྡེ་པ་ཁོ་རང་སྲོལ་འབྱེད་བྱེད་མཁན་དང་པོ་འགོ་བཙུགས་ཡོང་མཁན་ जो वात्स्य पुत्र, जो आचार्य वात्स्य पुत्र जो है, वात्स्य पुत्र संप्रदाय का संस्थापक था। ད་ཁོང་ལ་ཡང་གནས་མའི་བུ་ཞེས་བྱས་ཐོགས་དགོས་ཡག་གི་རྒྱུ་མཚན་དེ། ये तीसरी शताब्दी में ईसा पूर्व में आए थे। और इसका बादशाह नाम जो प्राप्त होने का, इसका नाम जो है प्राचीन। དེ་ནས་གཅིག་གི་རིགས་རྒྱུད་ལས་བྱུང་བ་རེད། या पुरानी प्राचीन ऋषि परिवार में आए वंश का नाम या वहाँ से आए थे, वंश नाम था, ऐसा भी बताया गया। ལྗོངས་ཆེན་པོ་16་ཟེར་ཡ་བྱུང་བ་རེད་པ། དེའི་ནང་ या तो बादशाह का क्षेत्र से आया था। ཝ་ཏ་ས་ཟེར་གི་ལུང་པ་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནས་མའི་བུ་ལབ་པའི་རྒྱུ་མཚན། बादशाह क्षेत्र जो है, छह महान क्षेत्रों में से एक था। एक कहा था या सर, वंश के नाम के कारण आए थे या क्षेत्र के नाम के कारण आए थे, ये दो मान्यता है। एक जो ऋषि जो है, अकेला, मतलब, शांत जगह में रहते समय काम वासना उत्पन्न होने के कारण वो रह नहीं पाया। वो उसको मानव नहीं मिलने के कारण वहाँ उसको एक गाय प्राप्त हुआ। और जो गाय के साथ संबंध के कारण और वात्स्य पुत्र का वंश आया, ऐसा पुराने भारत में ऐसा भी माना गया। ད་ཁོང་གི་མཛད་རྗེས་དེ་ག་རེ་ཟེར་ན། བརྗོད་དུ་མེད་པའི་བདག་ཟེར་ཡག་གི་ལྟ་གྲུབ་དེ་གསར་གཏོད་བྱས་པ་རེད་པ། ད་དེ་ और उसने जो है ཆགས་ཡོད་རེད་པ། अव्याख्यनीय आत्मा ऐसा भी ད་དེ་ནས་ नया མང་བཀུར་བའི་སྡེ་པ། विचार का संस्थापक किया। ག་རེ་ཟེར་ན། ད་མང་བཀུར་བའི་སྡེ་པའི་གི་མཁས་པ་འདི་རེད་ཟེར་ཡ་དེ་ད་མང་པོ་ཅིག་མི་འདུག་ཡིན་ན་ཡང་མང་བཀུར་བའི་སྡེ་པའི་གི་གཞུང་ཁ་ཤས་ཤིག་འདུག་དེ་ངོ་སྤྲོད་ཞུས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དང་པོ་དེ་ག་རེ་ཟེར་ན། མང་པོས་བཀུར་བའི་སྡེ་ཡི་བསྟན་བཅོས་ཟེར་ཡ་ཅིག་ད་དེ་རྒྱ་ཡིག་ནང་ལ་ཡོད་པ་རེད་མ་གཏོགས་བོད་ཡིག་ནང་ལ་ཡོད་མ་རེད། ཡིན་ན་ཡང་ད་རྒྱ་ཡིག་ནང་ལོགས་ལ་གཞུང་དེ་མཛད་བྱང་དང་འགྱུར་བྱང་གཉིས་ཀ་ཡོད་མ་རེད། མཛད་བྱང་ཟེར་དུས་ཙང་ནི་སུས་མཛད་པ་རེད་ཟེར་ཡ་དེ་གསལ་པོ་ཡོད་མ་རེད། འགྱུར་བྱང་ཟེར་དུས་སུས་བསྒྱུར་བ་རེད་ཟེར་ཡ་དེ་གསལ་པོ་ཡོད་མ་རེད། ཡིན་ན་ཡང་དེང་སང་ཞིབ་འཇུག་པ་ཁ་ཤས་ག་རེ་ལབ་པ་རེད་ཟེར་ན། སློབ་དཔོན་འདི་བསྒྱུར། གཞུང་འདི་བསྒྱུར་མཁན་དེ་སློབ་དཔོན་ཡང་དག་བདེན་པ་ཟེར། ང་རང་ཚོས་དེ་ལྟར། རྣམ་ཤེས་ཚོགས་དགུ་འདོན་མཁན་ཟེར་ཅིག་ཡོད་པ། རྣམ་ཤེས་ཚོགས་དགུ་འདོན་མཁན་སློབ་དཔོན་ཡང་དག་བདེན་པ་ཟེར་ཅིག་ཡོད་པ། འོ་ད་དེ་རེད། དེ་རེད་བྱས་བྱས་དེ་འདྲས་ཚོད་དཔག་བྱེད་མཁན་དེ་འདྲ་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་གཞུང་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ག་རེ་ཟེར་ན། ད་ལྟ་ང་རང་ཚོ་མཇལ་ཡག་ཡོད་པའི་གི་མང་བཀུར་སྡེ་པའི་གི་ལྟ་གྲུབ་ཀྱི་སྐོར་ཆ་ཚང་བ་བསྟན་བཞག་པའི་གི་བསྟན་བཅོས་འདི་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་གཞུང་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་མང་བཀུར་སྡེ་པའི་གི་གང་ཟག་དང་འཁོར་བ་དང་བག་ཉལ་དང་ལས་འབྲས་ལ་སོགས་པ་དེ་འདྲས་ཀྱི་ལྟ་བ་དེ་ཚོ་ཚང་མ་ལོ་ད་སྒྲིག་འཛུགས་དང་ལྡན་པའི་སྒོ་ནས་བསྟན་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་གཞུང་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ནས་གཞུང་གཞན་དག་ཅིག་ག་རེ་ཟེར་ན། འདུལ་བ་གསལ་བྱེད་ཚིགས་སུ་བཅད་པ་22པ་ཟེར་དེ། ད་འདི་བརྩམས་མཁན་དེ། ད་འདི་མདོ་སྡེ་པ་ཟེར་དེ་ཡིན་ས་མ་རེད་ད། མང་བཀུར་སྡེ་པ་རེད། ད་དེ་འདི་བཟོ་བཅོས་རྒྱག་ལ་མ་གཏོགས། མང་བཀུར་པ་ཡིན་བསམ་སོང་། ཡོད་རེད། དེའི་གཞུང་དེ་མཛད་མཁན་དེ་ཨ་ནི་ག་རེ་རེད། དེ་རེད་ག་རེ་ཟེར། ཨ་ནི་མང་བཀུར་སྡེ་པའི་གི་སློབ་དཔོན་སངས་རྒྱས་སྐྱོབ་ཟེར་ཡ་དེ་གིས་མཛད་པ་རེད། བསྒྱུར་མཁན་དེ་སློབ་དཔོན་ཡང་དག་བདེན་པས་བསྒྱུར། ད་འདི་འདུལ་བའི་རྣམ་གྲངས་མང་པོ་བསྟན་བཞག་པའི་གི་མང་བཀུར་སྡེ་པའི་གཞུང་ཞིག་ཡིན་པ་རེད། དེ་རེད། ད་དེ་ནས་དེའི་རྗེས་ལ་ཡང་ག་རེ་ཡོད་རེད་ཟེར་ན། མངོན་པ་འཇིག་རྟེན་གྲུབ་པ་ཟེར་ཡ་རེད། མངོན་པ་འཇིག་རྟེན་གྲུབ་པ་ཟེར་ཡ་དེ་ཨ་ནི་མཛད་བྱང་དམིགས་བསལ་མི་འདུག་བ། བསྒྱུར་མཁན་དེ་སློབ་དཔོན་ཡང་དག་སྦས་པས་བསྒྱུར་བཞག་པ་རེད། ད་དེའི་ནང་ལོགས་ལ་ཅིག་རི་རབ་གླིང་བཞི་དང་འགྲོ་བ་རིགས་དྲུག་ཆགས་གནས་འཇིག་གསུམ་གྱི་སྐོར་བསྟན་བཞག་པ་དེ་འདྲའི་ཅིག་གི་གཞུང་ཅིག་ཡིན་པ་རེད། ད་དེ་མཁས་པ་ཕལ་ཆེ་བས་མང་བཀུར་སྡེ་པའི་གཞུང་རེད་ཅེས་ལབ་ཀྱི་ཡོད་རེད། འོ་ད་དེ་འདྲས་བྱས་བྱས་ད་མང་བཀུར་སྡེ་པའི་གི་སྐོར་དེ་དེ་འདྲས་ཅིག་རེད་ཤག་ད་ག་ན་མང་བཀུར་སྡེ་པའི་གི་མཁས་པ། ཏན་ཏན་མཁས་པ་ཆེན་པོ་མང་པོ་བྱུང་ཡོད་ཀྱི་རེད། དེ་ཡིན་ན་ད་ད་ལྟ་དེ་ཚོའི་སྐོར་ལ་ཡང་ཡིག་ཆ་དམིགས་བསལ་གང་ལྷག་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ཡིན་ན་ཡང་ད་ཅིག་མང་བཀུར་སྡེ་པའི་གི་གཞུང་ད་ལྟ་ समिति आचार्यों में भी शायद बहुत निकल के आए होंगे, पर इसके विषय में स्पष्ट पुस्तकों में नहीं होने के कारण। དེའི་རྗེས་ལ་ཡང་ད་ और ལྷོ་རྒྱུད་ནང་བསྟནའམ་ཡང་ན་ཅིག་ཤྲི་ལང་ཀ་ལ་ཡང་དར་བའི་གི་ और दक्षिण परंपरा ཡང་ན་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པའི་གི་ནང་ལོགས་ལ་ཡང་ या श्रीलंका में का परंपरा, धर्मपुरीण आधुनिक थेरवाद संप्रदाय के बौद्ध धर्म के महत्वपूर्ण आचार्य के विषय में बताऊं। སློབ་དཔོན་རྟ་དབྱངས་དང་ཨ་ནི་དེའི་རྗེས་ལ་ཡང་ཅིག་སློབ་དཔོན་དེ་དང་ང་ཚོ་མངོན་པ་མཛོད་བརྩམས་པའི་སྐབས་ལ་ཡང་བྱུང་བསྡད་པའི་སློབ་དཔོན་སྐནྡ་ལ་ཟེར་ཡ་དེ་དང་ཨ་ནི་སློབ་དཔོན་དབྱིག་གཉེན་དང་དེ་ནི་སློབ་དཔོན་འདུས་བཟང་དང་ཨ་ནི་དེའི་རྗེས་ལ་ཡང་བྱུང་བའི་གི་མངོན་པ་མཛོད་ཀྱི་འགྲེལ་པ་བརྩམས་མཁན་ཡོད་རེད་པ། འོ་ད་དེ་ཚོའི་སྐོར་ཏོག་ཙམ་ངོ་སྤྲོད་ཞུ་བསམ་སོང་། ད་ཡིན་ན་ཡང་དེ་རིང་འདི་ཞུ་མི་དགོས་བྱས། ད་དེ་རིང་འདི་མཚམས་བཞག་རྒྱུ་བྱས། ད་དེ་ནས་རྗེས་མ་གི་ཆོས་ཐུན་ཅིག་ཡོད་རེད་པ། རྗེས་མ་གི་ཆོས་ཐུན་འདི་ད་ག་དུས་རེད། ཏ་རིག་ག་རེ་ད་ག་འདི་ཏ་རིག་དེ་ལབ་ཤེས་མི་འདུག་ཡིན་གྱི་མ་རེད། ཡིན་གྱི་མ་རེད། རྗེས་མ་གི་ཆོས་ཐུན་ཡོད་རེད་པ། རྗེས་མ་ཆོས་ཐུན་24། ཨོ། མ་རེད་མ་རེད། རྗེས་མ་གི་ཆོས་ཐུན་དེ་ལ་ཡང་ཨ་ནི་ཆོས་ཐུན་མཐའ་མ་ཡིན། ཆོས་ཐུན་མཐའ་མ། ད་ཡིན་ན་འདི་དུས་ཚོད་འདི་ཏོག་ཙམ་འགྱུར་བ་བཏང་དགོས་ཡ་རེད་ཞུ་ཡ་ཡིན། दूसरा, अब इसके बाद का जो ཏ་རིག་20ནང་teaching है, ཏ་རིག་20གི་ཉིན་མོ་དེ་ལ་ཆོས་ཐུན་མཐའ་མ་ཡིན། 20तारीख में होंगे और वही अंतिम होंगे। और इसके कोई परिचय बताना है तो आप सब प्रिपेयर कीजिए और 20तारीख ही धर्म का प्रवचन का लास्ट दिन होंगे।